ད་དེ་ནས། ཨོ་འདི་འདི། གོང་མ་འདི་ལ་ཡ། གོང་མ་འདི་ལ་ཡ། ཨ་ནི། འཚམས་འདྲི། ཅིག་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ། འཚམས་འདྲི་ཞུ་ཡིན། 首先要跟大家说声早安。 Everyone, good morning and welcome. ད་ཐོག་མ་དེ་ལ་ཡང་ཁ་སང་། དེ་ནས་སངས་རྒྱས་སྨན་བླའི་གི་གཟུངས་སྔགས་འདོན་དགོས་རེད་ཟེར་བྱས་ཐུགས་སུ་མ་ཞུས་པ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་སྨན་བླའི་གི་གཟུངས་སྔགས་འདི། ལུང་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་བྱས་སོང་། 昨天跟大家提到说要念诵药师心咒，那我想，给予大家一个口传。 ད་རྒྱ་འདི་ནམ་རྒྱུན། ད་དེ་སྒྲ་དག་པོ་ཅིག་ཀློག་ཐུབ་ཡོད་མེད་ཧ་གོ་མི་འདུག་ད་སྒྲ་དག་པོ་ཅིག་བཤད། ད་ནམ་རྒྱུན་ང་ཚོས་ཅིག་ཀློག་བསྡད་རུང་དེ་འདོན་སྟངས་དེ་མ་གཏོགས་སྒྲ་དག་པོ་ཅིག་རྒྱ་གར་སྐད་སྒྲ་དག་པོ་རུ་ཅིག་འདོན་ཐུབ་ཡོད་མེད་ཧ་གོ་མི་འདུག་ཡིན་ན་ཡང་ད་གང་ལྟར་ནམ་རྒྱུན་ཅིག་འདོན་ནས་ཡོད་ཙང་དེ་ད་ག་རང་ཐོག་ནས་སྐད་དེའི་ཐོག་ནས་མར་ཅིག་འདོན་བཞག་ན་བསམ་གྱི་འདུག 我的发音也不见得很标准，也就是不一定是完全符合那个咒语，也就是梵文咒语的一个发音啊。但是我念的就是平常我们会念诵的，那样子的发音。 ཐུགས་རྗེས་ཀུན་ལ་མྱུར་བར་སྤྱོད་དེ། ཚེ་འདིར་ཐོབ་པའི་དངོས་གྲུབ་ཀུན། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་འདིའི་རྗེས་ཟློས་གནང་རོགས་བྱེད། 请跟着念。 ཏདྱ་ཐཱ། ཨོཾ། བྷཻཁޏ་ཛє། བྷཻཁޏ་ཛє། མ་ཧཱ། བྷཻཁޏ་ཛє། རཏྣ་ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ། བྷཻཁޏ་ཛє། བྷཻཁޏ་ཛє། མ་ཧཱ། བྷཻཁޏ་ཛє། རཱཛ། ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ། བྷཻཁޏ་ཛє། བྷཻཁޏ་ཛє། མ་ཧཱ། བྷཻཁޏ་ཛє། རཱཛ། ས་མུ་ག་ཏེ། སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་བདེ་གཤེགས་སྨན་བླ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་སྨན་བླའི་གི་གཟུངས་རིང་ཅིག་ཡོད། འདི་ནི་ང་རང་ཀློག་འགྲོ་གི་མི་འདུག་བྱས་ཙང་། ད་འདི་ངས་ལ་ཡ་གཡུག་བཞག་ན་འགྲིག་མི་འགྲོ། 那至于药师佛的长咒呢，我就没有， དེ་ལས་རིང་ང་ཅིག་ཡོད། 我是没有背下来，所以这里就不给予这个长咒的口传了。 ཨོཾ་གུ་མེ་གུ་མེ་ཟེར་ཅིག་གུ་མེ་ས་ག་གུ་མེ་ས་ཅི་ཟེར་འདུག་བ། ད་དེ་རེད། ད་དེ་ཀློག་འགྲོ་མི་འདུག་ད་ཅི་བས། 这是有一个长咒，就是ཨོཾ་གུ་མེ་གུ་མེ开始的，这个就没有背下来，所以就不给予口传了。 ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། ཨ་ནི་ཅིག་ཆོ་གའི་སྐོར་ལ་ཡ། སེམས་བསྐྱེད་པའི་ཆོ་གའི་སྐོར་ལ་ཡ། སེམས་བསྐྱེད་པའི་ཆོ་གའི་སྐོར་ལ་ཡ། ད་མདོར་བསྡུས་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། 那么接下来会简略地介绍一下，发心的仪轨。ད་ཁ་སང་མཐའ་རྒྱན་ནང་ལོགས་ལ་ཡ། འཕགས་པ་འཇམ་དཔལ་ནས་སློབ་དཔོན་ཀླུ་སྒྲུབ་ནས་མར་ལ་བརྒྱུད་པ། སློབ་དཔོན་ཞི་བ་ལྷའི་ལུགས་དང་། འཕགས་པ་བྱམས་པ་ནས་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པ་ཇོ་བོ་གསེར་གླིང་པའི་ལུགས་དང་གཉིས་སུ་ཤེས་པར་བྱའོ་ཞེས། ད་འདི་འདྲ་ཞིག་གསུངས་འདུག་འོ་ད་དེ་ལས་འཕྲོས་པའི་བཟོ་ཅིག་རེད། 那么最主要是按照了昨天，论中有提到说有两个传承，一个是从文殊菩萨，传到龙树，再来传到了寂天这样子的传承，还有一个是从弥勒菩萨传下到无著，然后到金洲大师的这样的第二个传承。那主要我依据的就是这一段文字，我做一些解说。 ད་དེ་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྱོད་འཇུག་གི་འགྲེལ་པའི་ནང་ལོགས་ལ་ཡ། ཨ་ནི་འདི་མ་ཅིག་འཕགས་པ་འཇམ་དཔལ་ནས་མར་བརྒྱུད་པའི་གི་ལུགས་དེ་དང་། ཨ་ནི་འཕགས་པ་བྱམས་པ་ནས་མར་བརྒྱུད་པའི་ལུགས་དེ་གཉིས་པོ་དེ་གི་ཆོ་གའི་ཁྱད་པར་མདོར་བསྡུས་ཙམ་ཞིག་གསུངས་ཡོད་པ་ཡིན་པ་རེད། དེ་ངས་མར་གཤམ་ལ་ཡ་ཞུ་ཆོག་པ་ཞུ་ཡ་ཡིན། 那我主要依照的呢是由巴沃仁波切，叫巴沃祖拉成瓦，他针对《入菩萨行论》所写的一个注解当中就有提到这两个传承，就是文殊菩萨还有是弥勒菩萨传承下来的这两个传承的一个发菩提心的简略仪轨。 ད་འཇམ་པའི་དབྱངས་ནས་མར་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པ་དེའི་གི་ལུགས་ཀྱི་ཆོ་ག་དེ་ལ་ཡ། ཨ་ནི་སྦྱོར་བའི་ཆོས་བདུན་ཡོད་པ་དང་པོ་དེ་ལ་ཡ། ད་སྔོན་འགྲོའམ་སྦྱོར་བའི་ཆོས་བདུན། ད་སྦྱོར་བའི་ཆོས་བདུན་དེ་ཨ་ནི་མཆོད་པ་བྱས། སྐྱབས་འགྲོ་བྱས། སྡིག་པ་བཤགས་པ་བྱས། དེ་ནས་རྗེས་སུ་ཡི་རང་བ་བྱས། ཆོས་འཁོར་བསྐུལ་བ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་བྱས་བྱས། དེ་འདྲའི་ད་སྦྱོར་བའི་ཆོས་བདུན་འམ་སྦྱོར་བའི་ཆོ་ག་དྲུག 那么这个由文殊菩萨传承下来的仪轨，它主要有七个前行：供养、皈依、净罪、随喜、请佛说法、请转法轮，还有祈不住涅槃等等，有七个，或者说有六个这样子的仪轨，六个这样的前行。 གཉིས། དངོས་གཞིའི་ཆོས་རྣམ་པ་གཉིས་བྱས། 然后再来正行上面又有两个部分。 ད་རྗེས་ཀྱི་ཆོ་ག་ལ་ཡ། ཨ་ནི་བདག་དབུགས་དབྱུང་བ་དང་གཞན་གཟེངས་བསྟོད་པ། ཡང་མིན་ན་རང་དགའ་བ་བསྒོམ་པ་དང་གཞན་དགའ་བ་བསྒོམ་པ། ད་དོན་དག་གཅིག་པ་རེད་ཅེས་མི་འདྲ་བྱས་ཙང་དེ་འདྲ་ཞིག་གཉིས་ཡོད་པ་རེད། 结行的部分呢，就有自欢喜和他欢喜这两个部分。那第一个自欢喜可以说就是鼓励自己，第二个可以说是赞叹他人，它可以说意思就是自欢喜跟他欢喜的意思。 འཕགས་པ་འཇམ་དཔལ་ནས་མར་བརྒྱུད་པའི་གི་ད་ཆོ་གའི་སྒྲོམ་འདྲ་པོ་ཅིག་མདོར་བསྡུས་ཅིག་ཞུས་ཟིན་པ་རེད། 那这可以说就是，整个文殊菩萨这样一个发菩提心的传承的一个 ད་དེ་ནས་大概。 རྗེ་བཙུན་ད་འཕགས་པ་བྱམས་པ་ནས་མར་བརྒྱུད་པའི་རྒྱལ་བ་བྱམས་པ་ནས་མར་བརྒྱུད་བཞག་པའི་གི་ད་ལུགས་ཀྱི་ཆོ་ག་ཟེར་བ་འདིའི་ལུགས་ཀྱི་ཆོ་ག་དེའི་འགྲོ་སྟངས་བྱས་པ་ནས། ད་སྦྱོར་ཆོས་རྣམ་པ་གསུམ། སྦྱོར་བའི་ཆོས་རྣམ་པ་གསུམ་ཡོད་པ་བྱས། ད་དེ་ལ་ཡང་གསོལ་བ་འདེབས་པ་བྱས། ཚོགས་བསགས་པ། ཨ་ནི་སྐྱབས་སུ་འགྲོ་བ། བྱས་བྱས་དེ་འདྲའི་སྦྱོར་བའི་ཆོས་རྣམ་པ་གསུམ། 那么再来是从弥勒菩萨传承下来的，发菩提心的仪轨呢，它的前行有三个，一个是祈请，第二个是积聚资粮，第三个是皈依。སྦྱོར་བའི་ཆོས་གསུམ། གསོལ་བ་འདེབས་པ། ཚོགས་བསགས་པ། སྐྱབས་སུ་འགྲོ། The first is supplicating, gathering accumulation of merit and going for refuge. These are the three preparatory dharmas. ད་དེ་དངོས་གཞི། དངོས་གཞི་ལ་བྱང་ཆུབ་ཏུ་སེམས་བསྐྱེད་པ། དངོས་གཞི་གཅིག་མ་གཏོགས་མེད་པ་འདྲ། ད་དེ་ནི་རྗེས་ཀྱི་ཆོ་ག་དབང་དུ་བྱས་པ་ཡིན་ན། ཨ་ནི་དགའ་བ་བསྐྱེད་པ་དང་བསླབ་བྱ་བརྗོད་པ་ཟེར་རེད། ཨ་ནི་རྗེས་ཀྱི་ཆོས་རྣམ་པ་གཉིས་ཡོད་རེད། And for the actual practice, there's only, or for the 正行的部分呢，就只有一个，就是发起菩提心的正行。再来结行的部分呢，是有两个部分，一个就是生起欢喜，第二个是讲说学处。 is committing to hold precepts. ད་དེ་གི་སྨོན་པ་སེམས་བསྐྱེད་ཆོ་ག་སྨོན་པ་སེམས་བསྐྱེད་ཀྱི་ཆོ་ག་དེ་གོ་རིམ་འདྲ་པོ་དེ་དེ་འདྲ་བྱས། ད་དེ་ནས་འཇུག་པ་སེམས་བསྐྱེད་དེ་ཡང་ཁོ་རང་ལ་ཡ་ཅིག་སྦྱོར་བའི་ཆོས་ལོགས་ཀ་ཡོད་དེ་བྱས། 那这可以说是愿菩提心的部分，愿菩提心的这样子的一个仪轨。那么在行菩提心的部分，也有分为前行、正行跟结行。 ད་འཇུག་སྡོམ་ལེན་པའི་སྐབས་ལ་ཡ་དེ་ལ་ཡ་སྦྱོར་བའི་གི་ཆོས་བདུན་གསུངས་འདུག་ད་དེ་རིམ་པས་རེ་རེ་བཞིན་དུ་གྲུབ་མི་དགོས་པ་བྱས་བྱས། ད་ཅིག་དཔེར་ན་ཅིག་གསོལ་བ་འདེབས་པ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཐུན་མོང་གི་བར་ཆད་དྲི་ཡ་དང་། ཐུན་མོང་མ་ཡིན་པའི་བར་ཆད་དྲི་ཡ་ལ་སོགས་པ་ད་དེ་འདྲས་ཀྱི་ད་སྦྱོར་བའི་ཆོས་བདུན་ཅིག་ཡོང་འདུག 那这里前行部分也有七个，那这就不一一的讲解了。举例来说，其中有祈请，还有就是去除共同的障碍，还有去除不共的障碍等等，有七个。 ད་དངོས་གཞི་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་ད་འཇུག་སྡོམ་ལེན་ཡག་དེ་དེ་གཅིག་པ་མེད་པ་འདྲ། 那么正行的部分呢是一样的，就是发起菩提心是一样的，只有一个。 ད་རྗེས་ཀྱི་ཆོ་གའམ་མཇུག་ཆོག་ལ་ཡ་ཡང་ཅིག་ཆོས་རྣམ་པ་ལྔ་བྱས་བྱས། ཡང་ཅིག་ཕན་ཡོན་དང་ཕན་ཡོན་བསྟན་པ་དང་བསླབ་བྱ་བརྗོད་པ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ཆོས་རྣམ་པ་ལྔ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། 结行的部分来说呢，有五个，那也就是举例来说，有讲说受戒的利益功德，还有就是讲说菩萨的学处等等。 འོ་ད་དེ་གི་གང་ལྟར་འཕགས་པ་བྱམས་པ་ནས་མར་བརྒྱུད་པའི་གི་སྨོན་སེམས་ཆོ་ག་ལེན་ཚུལ་དེ་དང་། ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚུལ། ད་དེ་གི་མདོར་བསྡུས་ཅིག་ཞུས། ད་དེ་གོ་རིམ་འདྲ་པོ་ཟེར་ན་འདྲ་འདུག་སྒྲོམ་འདྲ་པོ་དེ་ཅིག་མདོར་བསྡུས་ཞུས་ཟིན་པའི་ཚུལ་རེད་འདུག་ཟིན། 那这个可以说就是弥勒菩萨传承简略的一个愿跟行菩提心的仪轨。 ད་ཡིན་ན་ཡང་ཅིག་བརྒྱུད་པ་སོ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 ་ལ་ཡང་ཅུང་ཟད་ཕྱག་ལེན་གྱི་ཁྱད་པར་མི་འདྲ་བ་དང་ཅུང་ཟད་ཅུང་ཟད་མང་ཉུང་རུ་དེ་མི་འདྲ་བ་མི་འདྲ་ཅུང་ཟད་ཅུང་ཟད་ཡོང་དེ་ཡོང་རེད། ཡིན་པས་ན་ད་དེ་ད་དེ་དེ་ནས་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་པ་གཞི་བཞག་སྒྲུབ་བྱས་བྱས་ཞུས་པ་ཡིན་ན་ད་དེ་འདྲ་རེད་ཤག 那当然会不同传承，有些不同的一些，有一些不同的仪轨方式。但是我们刚刚最主要是依照了宝物祖拉昌瓦入菩萨行论的注解当中所说的。 ད་དེ་འདྲའི་གི་ཅིག་འཕགས་པ་འཇམ་དཔལ་ནས་མར་བརྒྱུད་བཞག་པའི་གི་སེམས་བསྐྱེད་ཀྱི་ད་ཅིག་ག་རེ་མར་བརྒྱུད་པའི་གི་ཨ་ནི་ཆོ་ག་དེ་དང་། འཕགས་པ་བྱམས་པ་ནས་མར་བརྒྱུད་པའི་གི་ཆོ་ག་དེ་གཉིས་ལ་ཡ་དབུ་མ་དང་སེམས་ཙམ་གྱི་ལུགས་བྱས་བྱས་རེད་བ། དེ་དབུ་མ་དང་སེམས་ཙམ་པའི་ལུགས་བྱས་ནས་ཨ་ནི་ཡང་ཅིག་དེ་གཉིས་པའི་ག་རེ་རེད། ཐ་དད་འདྲ་ཅིག་དེ་འདྲའི་ཅིག་བརྩི་ཉན་ཅིག་ད་དབུ་མ་དང་སེམས་ཙམ་པའི་ལུགས་བྱས་བྱས་ཆོ་ག་ཐ་དད་དུ། ཆོ་ག་ཐ་དད་ཟེར་དོན་ཐ་དད་ཅིག་ཆོ་ག་ཐ་དད་ཡིན་པ་ཙམ་དུ་མ་ཟད་པའི་ཅིག་དོན་ཐ་དད་ཡིན་པ་དེ་འདྲའི་བཞེད་མཁན་གྱི་ཕྱོགས་གཅིག་དང་། ཡང་དོན་ཐ་དད་དུ་མི་བཞེད་པའི་ཕྱོགས་གཅིག་རྣམ་པ་གཉིས་ཡོང་གི་ཡོད་རེད། 那么，对于这两个传承，就是弥勒菩萨跟文殊菩萨的这两个发菩提心的传承呢，有些大师认为，它分别就代表了，它不只是仪轨上的不同，而且它也分别代表了它所依据的见解上，各自一个是唯识的传承，一个是中观的传承。那但是也有一些大师认为说，其实两者是没有差别的。 ད་དེ་འདྲ་བའི་ལུགས་གཉིས་པོ་དེ་དབུ་མ་དང་སེམས་ཙམ་པའི་ལུགས་བྱས་བྱས་ཐ་དད་དུ་དབྱེ་བ་ཕྱེ་ནས། དེ་ནས་དོན་ཡང་ཐ་དད་པར་བཞེད་མཁན་གྱི། བཞེད་མཁན་དེ་ད་གཙོ་བོ་དེ་ཆོས་རྗེ་ས་པཎ། ད་དེའི་རྗེས་འབྲང་དང་བཅས་པ་དེ་ཡིན་པ་འདྲ། 最主要认为这两个传承发心仪轨分别代表了就是唯识跟中观不同见解的，有这样看法的，主要是萨迦班智达的这样的传承。 དེ་ཡང་ས་སྐྱ་པཎྜི་ཏ་ཆེན་པོས་མཛད་པའི་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་པ་གཉིས། དེ་གཉིས་ལྟ་བ་ཐ་དད་པའི་ཆོ་ག་ཡང་ནི་ཐ་དད་ཡིན། འདི་གསུངས་ཡོད། 所以这在萨迦班智达的有一部著作叫做《三律仪释论》当中呢，就有提到说，由文殊和龙树菩萨传承下来的，对不起，由文殊和弥勒菩萨各自传承下来的发心仪轨，代表着唯识跟中观不同的见解。 ད་དེ་ནས་ཀརྨ་ཤིང་རྟ་དེ་ད་དེ་ཀརྨ་འཕྲིན་ལས་པ་གཉིས་པ། ཀརྨ་འཕྲིན་ལས་པ་གཉིས་པ་ཞུ་གི་ཡོད་རེད། ད་དཔལ་ཁང་ལོ་ཙཱ་བ་ཞུ་གི་ཡོད་རེད། མདོར་ན། ཀརྨ་པ་རྒྱལ་པོ་མི་བསྐྱོད་རྡོ་རྗེ་གི་ད་དངོས་སློབ་ཆགས་བསྡད་ཡོད་རེད། ཁོང་གིས་ཀརྨ་ཤིང་རྟ་ཟེར་ཡ་ད་བསྟན་བཅོས་ཞིག་ཡོད་པ་རེད། ད་འདི་མདོ་སྔགས་ཀྱི། ད་མདོ་སྔགས་ཀྱི་སྤྱི་དོན་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད། ད་མདོ་སྔགས་ཀྱི་སྤྱི་དོན་འདྲ་པོ་ཅིག་ཕལ་ཆེར། འོ་ད་དེའི་ནང་ལོགས་ལ་ཡ། ཨ་ནི་ཕལ་ཆེར་ས་སྐྱ་པཎྜི་ཏ་ཆེན་པོའི་གི། ད་དགོངས་པ་འདྲ་པོ་བྱས་བྱས་ཕལ་ཆེར། ད་དེའི་ནང་ལོགས་ལ་ཡ་འོ་རེད། ས་སྐྱ་པཎྜི་ཏ་སྐད་ཆ་མི་འདུག་དེའི་ནང་ལོགས་ལ་ཡ། ཨ་ནི་དབུ་སེམས་ཀྱི་ལུགས་སོ་སོ་ད་ཅིག་དོན་ཐ་དད་པ་ཡིན་པ་ཅིག་ག་རེ་ཟེར། དེ་གཉིས་ལ་མཆོག་དམན་གྱི་ཁྱད་པར་ཡོད་པ་དེ་ཅིག་གསལ་པོ་ཞིག་གསུངས་ཤག 所以在有一部由第八世大宝法王明珠多杰的侄传弟子，也叫做第二世钦累巴，他也叫做贝康译师哦，由他所传承下来的，由他所撰写的一部有关 པར་ཁང་། Translate། པར་ཁང་ལོ་ཙཱ་བ། པར་ཁང་ལོ་ཙཱ་བ། 的显密总义，有关于这个显密。 He mentions a text composed by Palkhang Lotsawa that describes the mind-only middle way traditions. 这是一部有关显密总义的一部注解哦。那当中就有提到说，很清楚就谈到这样两个传承，就是中观跟唯识的传承呢，它有高低不同，有高低不同的见解。 ཆོ་ག་ལེན་ཡག་དེ་ཅིག་གི་ག་རེ་ཟེར་དཔེར་ན། བླང་བའི་ཡུལ་དང་། ཨ་ནི་ཅིག་ཆོ་ག་ལེན་པ་པོ་དང་ད་ག་ནང་བཞིན་ལེན་པའི་ཆོ་ག་དང་བསླབ་བྱ་དང་། ད་ཕྱིར་བཅོས་ལ་སོགས་པ་མི་འདྲ་བ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད། ཁོང་གིས་འགྲེལ་བཤད་སྐྱོན་དུས་ཙང་ནས་ཁོང་གིས་གཙོ་བོ་ག་རེ་གསུངས་པ་རེད་ཟེར་ན། དབུ་མ་པ་དེ་ཨ་ནི་ལྟ་བ་སེམས་ཙམ་པ་ལ་ལྟོས་པ་ཡིན་ན་ལྟ་བ་བཟང་བ་རེད། ལྟ་བ་བཟང་བ་བྱས་ཨ་ནི་གུ་ཡངས་པ་རེད། གུ་ཡངས་པ་ཡིན་ཙང་དེའི་རྒྱུ་མཚན་ལ་གུ་ཡངས་པ་དང་ཨ་ནི་ཐབས་ལ་མཁས་པ་དེ་འདྲས་ཀྱི་རྒྱུ་མཚན་ལ་བྱས་བྱས། ཡང་ཆོ་ག་དེ་ཏོག་ཙམ་ཅིག་ག་རེ་ཟེར་ཅིག་མགོ་ཡངས་པ་ཟེར་ན་འདྲ་འདུག་ཆོ་ག་དེ་ཅུང་ཟད་ཅིག་ཡངས་པ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་སེམས་ཙམ་པ་དེ་དབུ་མ་པ་ལ་ལྟོས་པ་ཡིན་ན་ཨ་ནི་ཅིག་ལྟ་བ་ཅུང་ཟད་ཅིག་ད་ཅིག་དམན་པ་དང་། ད་ག་ནང་བཞིན་གྱི་ཡང་ལྟ་བ་ཅུང་ཟད་དམན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཆོ་ག་ཡང་ཅུང་ཟད་ད་ཅིག་གུ་དོག་པའི་རྣམ་པ་ཞིག་ཡོད་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དབུ་སེམས་ཀྱི་ལུགས་སོ་སོར་འབྱུང་དགོས་པའི་རྒྱུ་མཚན་རུ་དེ་ཨ་ནི་ད་གཙོ་བོ་དེ་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་གྱི་ཅིག་ལྟ་བ་མཐོ་དམན་དང་། ལྟ་བ་ལ་མཐོ་དམན་ཡོད་པ་ཡིན་ཙང་ དེའི་གི་ད་ད་ག་ནང་བཞིན་གྱི་ཐབས་ལ་མཁས་མ་མཁས་འདི་འདྲས་ཀྱི་སྐོར་ནས་ཨ་ནི་ཆོ་ག་སོ་སོར་བྱུང་བ་ཡིན་ཞེས་བྱས་དེ་འདྲའི་འགྲེལ་བཤད་བསྐྱོན་བཞག་所以呢，在这部著作当中呢，就有提到说，那举例来说，它里面讲到两种发心的传承，它在于这个传戒的上师、受戒的弟子、受戒的仪轨，还有菩萨的学处，还有最后如何还净，就是还净这个戒律等等这方面呢，都有不同的，甚至有高低的差别。所以它里面提到说，由于中观它的见解比唯识更加的深奥，那它的理论见解呢，也比唯识相对的来说更加的宽广，那么也更加的善巧，所以它的仪轨，就是这样一个菩提心的仪轨呢，相对来讲也比较宽松。而唯识呢，它的见解是相较于中观来讲，它是比较低劣的这样子的一个见解，所以它的仪轨相对来说就比较的严格哦。所以这个跟说法可以看到，跟萨迦班智达所说的大致相同。所以就像萨迦班智达也提到，这两个菩提心的仪轨，由于它所依据的这个见解，一个是中观，一个是唯识，它有这样子的见解深浅的不同，还有它善巧高低的不同。所以换句话说，这两个仪轨上，它本身也是有差别的。 དེ་ནས་ཇོ་བོ་རྗེ་ལྷ་གཅིག་ཇོ་བོ་རྗེ་དཱི་པཾ་ཀ་ར་གིས་ཨ་ནི་ད་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་པ་དང་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པ་དེ་ཅིག་ཐ་དད་པ་མེད་པ་ཕན་ཚུན་དགོངས་པ་མཐུན་པ་ཡིན་པ་འདི་འདྲའི་འགྲེལ་བཤད་བསྐྱོན་ཡོད་པ་རེད། ག་རེ་རེད་ཟེར་ན་ཁོང་གིས་ད་གཙོ་བོ་དེ་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་དང་སློབ་དཔོན་ཤཱནྟི་དེ་བ། དེ་ཚོའི་གི་ད་སྨོན་པ་སེམས་བསྐྱེད་པའི་ཆོ་གའི་ཚུལ་ལ་ཐ་དད་པ་མེད་ཅིང་མཐུན་པ་དང་ཟེར། ད་ནང་བཞིན་ཁོང་གིས་མཛད་བཞག་པའི་གི་ད་སྨོན་པ་སེམས་བསྐྱེད་ཀྱི་ཆོ་ག་ཅིག་ཡོད་པ་རེད། སེམས་བསྐྱེད་ཀྱི་ཆོ་ག་དེ་ཡང་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་ཀྱི་གཉིས་ཀའི་གི་ད་ལུགས་ཡིན་པ་འདྲ་ཅིག་དེ་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། 那么在阿底峡迪邦嘎拉呢，他也有提到说，但他的认为是说，龙树菩萨跟无著菩萨，也就是这两个传承，他在菩提心的仪轨上呢，并没有的任何的差别，因为他也在他的一个讲说当中有提到说，那无论是龙树或无著的，他的菩提心的仪轨，比如说愿菩提心上发心的仪轨，它是没有任何差别的，这两者是相同的。 ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཁྲིད་ཡིག་བྱང་ཆུབ་གཞུང་ལམ་གྱི་ནང་ལོགས་ལ་ཡང་ང་ཚོའི་དེ་སློབ་དཔོན་ཐོགས་མེད་དང་སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ཅིག་ཆོ་ག་ལ་ཡང་ཚིག་གི་ཁྱད་པར་ཅུང་ཟད་ཡོད་པ་མ་གཏོགས་པའི་ཨ་ནི་ཅིག་དོན་གྱི་ཁྱད་པར་མེད། ད་ག་ནང་བཞིན་གྱི་ལུགས་དེ་གཉིས་ལ་དེ་ནི་དབུ་མ་ལུགས་དང་སེམས་ཙམ་ལུགས་བྱས་བྱས་དེ་འདྲས་ཀྱི་ད་ག་རེ་ཞུ་རེད་ཐ་སྙད་བཏགས་ནས་ཨ་ནི་ཅིག་སྡོམ་པ་བླང་བའི་ཡུལ་དང་ལེན་པའི་ཆོ་ག་དང་ཨ་ནི་རྩ་ལྟུང་དེ་ག་དེ་མཐུན་གྱི་མ་རེད་བཤད་ཡ་དེ་བརྟག་དཔྱད་མ་བྱས་པའི་སྐད་ཆ་རེད་བྱས་དེ་འདྲས་གསུངས་ཡོད་པ་ཡིན་པ་རེད། 那么，在由宗喀巴大师所写的一个教授的这样一个教言当中，叫《菩提大道》当中就有提到说，其实这两个传承的仪轨，它只是文字上的不同而已，本质上、内容上是没有任何差别的。所以接着宗喀巴大师也提到说，有些人会给予这两个传承贴上了中观和唯识这样的标签，然后会说这两个仪轨他们的受戒上师也好，他所用的仪轨也好，还有他所持守的菩萨戒的这个戒条也好等等是有所不同的，这样的说法是错误的，这是没有观察之下而说的。 དཔའ་བོ་གཙུག་ལག་ཕྲེང་བའི་གི་སྤྱོད་འཇུག་གི་འགྲེལ་པའི་ནང་ལོགས་ལ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོའི་དགོངས་པའི་ནང་བཞིན་བཟོ་འདྲ་ཅིག་ད་དེ་ག་རེ་ཟེར་ན་ཆོ་ག་ལ་ཡང་དེ་གཉིས་པོའི་གི་ཆོ་ག་ལ་ཡང་དོན་ལ་ཁྱད་པར་ཡོད་མ་རེད། གནས་སྐབས་ཀྱང་ཅིག་གདུལ་བྱ་སྤྲོས་པ་བསྡུས་པ་ལ་ཡང་དགའ་བའི་ངོ་ལ་ཡང་ཨ་ནི་སྤྲོས་པ་བསྡུས་པ་བྱས། ག་རེ་ཞུ་ད་ཅིག་དབུ་མ་ལུགས་དེ་ཅིག་ཅུང་ཟད་སྤྲོས་པ་བསྡུས་པ་འདྲ་བྱས་བྱས་བསྟན་ཡོད་རེད། ཨ་ནི་བྱང་ས་ནས་གསུངས་བཞག་པའི་ད་སློབ་དཔོན་ཐོགས་མེད་ལུགས་ཟེར་མ་རེད་པས། བྱང་ས་ནས་གསུངས་བཞག་པ་དེ་སྤྲོས་པ་ལ་དགའ་བའི་ངོ་ལ་ཡ། ཨ་ནི་ཅིག་ཡང་ཁོ་རང་ཅིག་སྦྱོར་བ་དང་དངོས་གཞི་དང་རྗེས་ཀྱི་ཆོ་གའི་ཁྱད་པར་དུ་མ་ཕྱེ་ནས་མར་གསུངས་བཞག་པ་ཅིག་རེད། མ་གཏོགས་ཅིག་ཆོ་གའི་ངོ་བོ་ནི་གཅིག་ཡིན། ད་ཅིག་ཆོ་ག་ཁོ་རང་ངོ་ཐོག་ནས་བཤད་པ་ནི་ཆོ་ག་ཁོ་རང་ཉིད་དོན་གཅིག་པ་འདྲ་ཅིག་དོན་ལ་འགལ་བ་མེད་པ་འདྲ་ཅིག་འདི་འདྲ་ཅིག་གསུངས་ཡོད་འདྲ། 所以我们可以看到，巴乌祖老城瓦，就是巴乌仁波切，他在《入菩萨行论》的注解当中所持有的看法，基本上和宗喀巴大师是一致的。也就是这两个传承的仪轨，它在文字上是有些不同，但是内容上是一样的。那么，然而为什么会有这样子文字上的广略的差别？主要是依据了弟子的，可以说他的根器的不同，他的喜好的不同。举例来说，如果一个弟子他比较喜欢的是简略的时候，那就可以用中观的这样的受戒的发心仪轨，因为它比较简略。但是如果弟子他是比较喜欢广的，那就可以给予他的是唯识的。所以你可以看到唯识的无著菩萨的这个传承，它就有从分前行、正行跟结行等等的内容，它是更加的广的。 མདོར་ན་དེ་ག་རེ་ཞུ་བ་ཅིག་སེམས་བསྐྱེད་ཀྱི་ཆོ་ག་ལ་ཡ། དེ་ནས་ཅིག་གི་ད་བཀའ་བརྒྱུད་ད་ཅིག་མང་ཆེ་ད་ག་རེ་ཞུ་བ་ད་བཀའ་བརྒྱུད་པའི་ཕྱོགས་རེད། ལྷག་པར་དུ་ཅིག་ཀརྨ་ཀམ་ཚང་གི་ཕྱོགས་ལ་ཡ། དབུ་སེམས་ཀྱི་ལུགས། དབུ་སེམས་ཀྱི་ལུགས་པའི་ཐ་དད་དུ་མིང་བཏགས་ཏེ་ཏོག་ཙམ་ཞེ་དྲག་མྱུར་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། དེ་ལ་ཡང་དགག་བྱ་ཡོད་རེད་གསུངས་པ་དང་། དབུ་མ་པའི་ལུགས་སེམས་ཙམ་པའི་ལུགས་བྱས་བྱས་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་མིང་བཏགས་པ་ཡིན་ན་དེ་ལ་དགག་བྱ་ཡོད་རེད། དེ་ལ་ག་རེ་ཞུ་ད་ཅིག་ཉེན་ཁ་ཡོད་རེད། ཉེན་ཁ་ག་རེ་ཡོད་རེད་ཟེར་ན། དབུ་སེམས་ཀྱི་ལུགས་བྱས་བྱས་ཁོ་རང་མིང་བཏགས་བཞག་པ་ཡིན་ན། ད་ནམ་རྒྱུན་ང་རང་ཚོ་ཅིག་དབུ་མ་པ་ཟེར་ཡ་དེ་སེམས་ཙམ་པ་ལ་ལྟོས་པ་ཡིན་ན་ལྟ་བ་མཆོག་ཏུ་གྱུར་པ་ཡིན་པ་འདྲ་པོ་ཅིག་ང་རང་ཚོས་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ཆོ་ག་ལ་ཁྱད་པར་མཆོག་དམན་ཡོད་པ་འདྲ་པོ་ཅིག་རང་བཞིན་གྱིས་དེ་འདྲ་ཅིག་ཁོ་རང་ཅིག་ཚོར་སྣང་རུ་དེ་འདྲ་སྐྱེ་ཡོང་བ་རེད། སེམས་ཙམ་པའི་སེམས་ཙམ་ལུགས་ཀྱི་ཆོ་ག་ཟེར་དུས་ཏོག་ཙམ་དམན་པ་འདྲ་པོ་ཅིག་ཡིན་བསྡད་པ་ཅིག་དབུ་མ་ལུགས་ཀྱི་ཆོ་ག་ཟེར་དུས་ཏོག་ཙམ་མཆོག་ཏུ་གྱུར་པ་ཡིན་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་སྣང་རུ་སྐྱེ་ཡོང་གི་རེད། གཅིག་དེ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། དེ་ནི་སེམས་ཙམ་པའི་ཨ་ནི་ཡང་ཅིག་སློབ་དཔོན་ཐོགས་མེད་ལ་སོགས་པ་འདི་གའི་དེ་ཅིག་སེམས་ཙམ་པ་རེད་བྱས་བྱས་དེ་འདྲ་ཅིག་གི་མ་ཅིག་བརྙས་པ་བྱེད་ཡ་དང་ཅིག་སྣང་ཆུང་རུ་བཏང་ཡ་མཐོང་ཆུང་བཏང་ཡ་དེ་འདྲས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་འདི་འདྲས་ཀྱི་དགག་བྱ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དབུ་མ་ལུགས་དང་སེམས་ཙམ་ལུགས་བྱས་བྱས་དེ་འདྲས་ཀྱི་ཨ་ནི་མིང་མ་བཏགས་པ་བྱས་བྱས། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ལུགས་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་བྱས་བྱས། ཤིང་རྟའི་གི་སྲོལ་སོ་སོའི་ལུགས་བྱས་བྱས་འདུག་སེ་ཕར་བཏང་ན་ཡག་པོ་ཡོད་རེད་བྱས་བྱས་དེ་འདྲས་གསུངས་ཡོད་རེད། བྱས་ཙང་ནམ་རྒྱུན་མང་ཆེ་ཐ་སྙད་རེད་དེ་གཙོ་བོ་དེ་ད་བཀའ་བརྒྱུད་ཕྱོགས་རེད། ལྷག་པར་དུ་ཀམ་ཚང་ཕྱོགས་ལ་ཡ་ཐ་སྙད་རེད་མང་བེད་སྤྱོད་བཏང་མང་ཆེ་རེད་དེ། རྒྱ་ཆེན་སྤྱོད་བརྒྱུད་ད་ཟབ་མོ་ལྟ་བརྒྱུད་ཀྱི་ལུགས་དང་རྒྱ་ཆེན་སྤྱོད་བརྒྱུད་ལུགས་ཟེར་དེ་མ་གཏོགས་སེམས་ཙམ་ལུགས་དང་དབུ་མ་ལུགས་ཟེར་དེ་ཞེ་དྲག་རང་བེད་སྤྱོད་མེད་པའི་བཟོ་འདྲ་ཅིག་འདི་ལྟ་སྟེ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ། སེམས་བསྐྱེད་ཀྱི་ཆོ་ག་ཞིག་ཡོད་རེད། དེ་ལ་ཡ། དེའི་ནང་ལོགས་ལ་ཡ། དེང་སང་དབུ་མ་ལུགས་དང་སེམས་ཙམ་ལུགས་སུ་གྲགས་པ། དེ་འདྲ་གསུངས་ཡོད་རེད། བྱས་ཙང་གྲགས་པ་གསུང་དུས་ཙང་ན་ཨ་ནི་ཕལ་ཆེར་ཅིག་ག་རེ་ཞུ་རེད། ད་དེང་སང་དེ་འདྲ་ཅིག་བཤད་བསྡད་ཡོད་རེད་ཟེར་བ་ཅིག་མ་གཏོགས་པའི་ཡང་དཔེ་དེ་ཞལ་བཞེས་རང་གནང་མེད་པའི་བཟོ་ཞིག་དེ་འདྲ་ཅིག་འདུག་བྱས་ཙང་ནམ་རྒྱུན་བེད་སྤྱོད་བཏང་ཡ་དེ་ཟབ་མོ་ལྟ་བརྒྱུད་ལུགས་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་བྱས་དེ་བེད་སྤྱོད་བཏང་གི་ཡོད་རེད། དེ་བེད་སྤྱོད་བཏང་དེ་དགག་བྱ་ཆུང་བ་ཡོད་པ་རེད་ཅེས་དེ་འདྲ་གསུངས་ཡོད་རེད། 而在噶举派，或者我们说在噶玛冈仓里面来讲呢，是你很少会用这个中观跟唯识这样的名称来形容这两个传承，这两个发心的传承的。原因是什么呢？因为噶举不用的原因在于，如果使用了这两个名称，它可能会有一些问题产生，会有一些过患的。这个问题是什么呢？第一个就是会让人误解到，哦，会不会由于他们的见解，因为一般人会觉得中观的见解比唯识更加的殊胜，所以会不会有人就会误解到，哦，这个仪轨，发心的仪轨，它也有高低之分了，这是不好的。所以为了避免这样的误解，我们不会用中观跟唯识这样的名称。第二个呢，危险是用了这样子的名称之后，可能也会让人轻视这样的无着的唯识的这样的一个传承。所以，总之，为了避免这两种过患，所以在噶玛冈仓里面，我们对于两个菩提心的传承是不会称它为一个是中观，一个是唯识的。那我们会用什么样的名称呢？我们会说一个是深见派，一个是广行派。那么，过去在第八世大宝法王的一个发菩提心仪轨当中，也有提到一句话哦，他提到说，现在一般人会将这两个传承称为中观跟唯识的传承，所以可以看到第八世法王这样的形容，似乎意思就在说，他也并不真的承认说他真的名称就应该叫中观跟唯识。所以总的来讲呢，我们噶举派噶玛冈仓来讲是比较不会使用中观跟唯识这样的名称来形容两个菩提心的传承，而会用的是这个深见派的菩提心传承，还有广行派的菩提心传承。 ད་དེ་ནས་དཀའ་ངལ། དཀའ་གནད་རུ་གཅིག་དེ། དོན་དམ་བྱང་ཆུབ་ཀྱི་སེམས་དེ་ཆོ་གས་བཟུང་བ་ཡོད་དམ་མེད། ད་མདོར་ན་ཆོ་གས་བཟུང་བ་ཡོད་དམ་མེད་ཟེར་དུས་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཆོ་ག་ལ་བརྟེན་ནས་སྐྱེ་གི་ཡོད་དམ་མེད་ཟེར་བ་དེ་དཀའ་གནད་རུ་གཅིག་རེད། 另外还有一个讨论的地方就是，胜义菩提心到底有没有仪轨？换句话说，这个争议点在于胜义菩提心能不能够透过仪轨而生起。 ད་ལྟ་དེ་ང་ཚོ་བོད་ཀྱི་ཆོས་ལ་སྔ་བ། ད་བོད་ལ་ཡང་ཅིག་ཆོས་བསྒྱུར་བ་ནང་དུ་སྔ་ཤོས་འདྲ་བོ་དེ་སངས་རྒྱས་ཀྱི་བཀའ་བོད་ལ་བསྒྱུར་བ་ནང་སྔ་ཤོས་དེ་ཨ་ནི་དཔལ་མགོན་ཕྱག་བརྒྱད་པ་ཟེར་དེ་རེད། 那么，在最早的一部藏传佛教里面翻译的佛经呢，好像叫做《邦公恰嘎巴》，好像叫《宝库经》。 I think better to say in Tibetan. Not hundred. དེ་ཡིན་མ་རེད། ཕྱག་བརྒྱད་པ། དེ་ནི་དཔལ་མགོན་ཕྱག་བརྒྱད་པ་རེད། ད་དེ་ལ་ཡང་བཤད་སྲོལ་རུ་ཅིག་ཕལ་ཆེར་གཉིས་ཡོང་སྟེ། བཤད་སྲོལ་ཅིག་གཉིས་ཡོད་མ་རེད་པས། ད་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་། ལྷ་ཐོ་ཐོ་རི་གཉན་བཙན་ཟེར་ད་དེ་བོད་ཀྱི་བཙན་པོའི་ལོ་རྒྱུས། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ཡང་ནམ་མཁའ་ནས་མར་བབས་ཡོང་རེད་ཟེར་ཅིག་སྐད་ཆ་བཤད་པ། ད་དེ་དཔལ་མགོན་ཕྱག་བརྒྱད་པ་ཟེར་ནམ་མཁའ་ནས་མར་བབས་ཡོང་རེད་ཟེར། ད་དེ་གཅིག་དེ་འདྲ་གཅིག་སྐད་ཆ་བཤད་ཡོད་རེད། ཡང་གཅིག་བྱེད་དུས་ཡང་རྒྱ་གར་གྱི་པཎྜི་ཏ་ག་ས་གཅིག་ཁྱེར་ཡོང་རེད་ཟེར་རེད་པ། པཎྜི་ཏ་སུ་རེད་དེ། ད་དེ་ཧ་གོ་སོང་དེ། རྒྱ་གར་པཎྜི་ཏ་གཅིག་ཁྱེར་ཡོང་རེད་ཟེར་ཡ་གཅིག་ཡོད་རེད། ད་གནམ་ནས་མར་བབས་ཡིན་ན་འདྲ། མིས་ཁྱེར་ཡོང་ན་འདྲ། ཁྱད་པར་མི་འདུག་ད་གང་ལྟར་གང་ཡིན་མིན་ནས་བོད་ལ་ཡ་སྔ་ཤོས་འདྲ་ཆགས་བསྡད་ཡོད་རེད། བྱས་ཙང་བོད་ཀྱི་བཙན་པོ་ཚོས་ད་སྨོན་ལམ་དེ་འདྲ་ཡོད་རེད་པ། ད་ཅིག་དཔེར་ན་གཙུག་ལག་ཁང་དེ་འདྲའི་བཞེངས་ནས་ཡང་སྨོན་ལམ་མཛད་བཞག་པ་དེ་འདྲ་ཡོད་རེད། ཡང་ཅིག་འོ་ན་ད་མང་ཆེ་ཅིག་གཙུག་ལག་ཁང་ར་བ་དེ་འདྲ་བརྩིགས་བྱས་དེ་འདྲའི་སྨོན་ལམ་མཛད་བྱས་དུས་ཙང་དེའི་སྨོན་ལམ་གྱི་ཚིག་དེ་ཚོ་དེ་ཏུན་ཧོང་དེ་ཏུན་ཧོང་གཏེར་ཡིག་ཟེར་བ་ཏུན་ཧོང་ནས་རྙེད་བཞག་པ་གི་ཡི་གེ་མང་པོ་ཞིག་འདུག་ག་དེ་ཚོའི་ནང་ལོགས་ལ་ཡ་ཚིག་དེ་ཚང་མ་ལ་དཔལ་མགོན་ཕྱག་བརྒྱད་པ་གཅིག་པ་གཅིག་རྐྱང་ཡིན་བསྡད་པའི་བཟོ་ཞིག་འདུག་ག་ལ་ཡན་ལག་བདུན་པ་དེ་ཚོ་ཚིག་དེ་ཚོ་མང་ཆེ་གཅིག་པ་གཅིག་རྐྱང་ཡིན་བསྡད་པའི་བཟོ་ཞིག་འདུག་བྱས་ཙང་སྔོན་མ་ཁོ་རང་ཚོས་ཅིག་རྩ་ཆེན་པོ་རེ་བརྩི་གི་མེད་འགྲོ་བསམ་གྱི་འདུག་དེ་བཙན་པོ་དེ་ཚོས། བྱས་ཙང་དཔལ་མགོན་ཕྱག་བརྒྱད་པ་ཟེར་དེ་ཡོད་རེད། དེའི་ནང་ལོགས་ལ་ཡ་དོན་དམ་བྱང་ཆུབ་ཀྱི་སེམས་ཅིག་བཟུང་བ་ཅིག་ཡོད་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཟུང་བ་བྱས། དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་ཅིག་དེ་འདྲ་ཡོད་རེད། 那么，针对于这一部可以说藏传佛教最早第一部翻译的佛经当中，叫《宝库经》中呢，有两种说法。一种说这部经是从，在好像叫托托年赞王的时候，说它是由天上降下来的这样一部经。再一个说法，它是由印度的一位班智达带来到藏地的。所以无论如何，它是天降的也好，是大师人带来的也好，总之这部经文是广受这些藏王的这个重视的。所以你可以看到，在许多这些藏王呢，他为了寺院的，譬如说铭文等等，在一些祈愿文当中所用的这些用词，包括在这个敦煌的古藏文文献当中所用的文字，这些藏王所用的文字呢，你可以看到都跟《宝库经》里面用的这样的文法文字是相同的。 Not in the text, because, yeah, all these sort of Tibetan kings, they are using that when if they build a monastery, they're using this. 故事都灵哦，对吧？ 所以可以看到都跟这些藏王很重视这个《宝库经》哦，所以《宝库经》当中使用的很多的文法跟文字呢，这些藏王们也会用类似的文法写在于寺院的铭文上等等。总之，在这一部经当中，他就有提到说，世俗菩提心跟胜义菩提心有这两个用词。 ད་དེ་ནས་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཟེར་ཡག་ཅིག་ཡོད་རེད། ཇོ་བོའི་གི་ཅིག་མཛད་བཞག་ཡག་གི་ད་ཅིག་ཆོས་ཚན་རུ་ཆུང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 ་དེ་འདྲ་མང་པོ་རུ་རུ་བཟོས་བཞག་ཡག་ཅིག་དེ་མིན་ཆོས་ཆུང་ཆུང་ད་ཆོས་ཆུང་ཆུང་བརྒྱ་རྩ་ཟེར་ཡིན་པ་འདྲ། ད་ཆོས་ཆུང་ཆུང་མང་པོ་རུ་རུ་བཟོས་བཞག་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་སེམས་བསྐྱེད་ཀྱི་ཆོ་ག་ཞིག་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་གསུང་ཡག་ཅིག་ཡོང་བསྡད་འདུག། 另外呢，在由阿底峡尊者所结集的一个叫做《百部灵心教言》当中，就有收录一部由龙树菩萨所撰写的《发菩提心文》，当中也有提到了这个胜义菩提心的部分。 ད་དེ་ལ་ཡང་ཨ་ནི་སྔགས་ལུགས་ལ་ནི་ལྷག་པར་དུ་ཡང་ཅིག་རྣམ་སྣང་མངོན་བྱང་དང་ད་ག་རེ་ཟེར་ཅིག་རྣམ་སྣང་མངོན་བྱང་ལ་ད་ཅིག་རྒྱུད་སྡེ་འོག་མའི་སྐབས་ལ་ཡིན་ན་ཡང་ཅིག་ཟླ་བ་རྡོ་རྗེའི་སེམས་ཟེར་ཡག་དེ་སྐྱེ་ཡ་ཡོད་རེད་པ། ད་ཟླ་བའི་དཀྱིལ་འཁོར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟླ་བ་ཉ་གང་བ་ཞིག་བསྒོམ། དེའི་སྒང་ལ་དོན་དམ་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་རྩེ་ལྔ་པ་བསྒོམ་བྱས་དེ་ཅིག་ཟླ་བ་རྡོ་རྗེའི་སེམས་སྐྱེ་ཡ་ཟེར་དེ་ཡོད་རེད། དེ་ཀོ་རྒྱུད་སྡེ་འོག་མའི་སྐབས་ལ་ཡོང་བསྡད་ཡོད་རེད། ཨ་ནི་རྒྱུད་སྡེ་གོང་མའི་སྐབས་ལ་དུ་ཡོང་བསྡད་ཡོད་རེད། ད་དེ་ཕལ་ཆེར་དོགས་པ་རུ་ཞིག་ཡོད་མ་ད་དེ་ཡོད་བསྡད་པ་དེ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། སྔགས་ཀྱི་གནས་སྐབས་ལ་ཡོང་བསྡད་ཡོད་རེད། 那么在密续里面来讲，也是都承认是有这样子的胜义世俗菩提心的生起的方式。举例来说，无论在下部或上部密续当中，都有提到要生起月轮金刚心。这个意思是说，比如说我们要透过观想一个月轮，然后月轮就代表了世俗菩提心，在这个之上有一个金刚杵，这个金刚杵代表的就是胜义菩提心。 ད་རྙོག་དྲ་དེ་ད་མདོ་ཡི་གནས་སྐབས་ལ་རེད་པ། མདོ་ཡི་སྐབས་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་ཅིག་ཆོ་ག་ལ་བརྟེན་ནས་སྐྱེ་གི་རེད་མ་རེད་ཟེར་ཡ་དེ། ད་དེ་ལ་སྐྱེ་གི་རེད་གསུང་མཁན་ལུགས་གཅིག་དང་སྐྱེ་གི་མ་རེད་གསུང་མཁན་དེ་འདྲ་ཅིག་ལུགས་གཅིག་གཉིས་ཡོད་པ་རེད་པ། 所以比较大的问题呢，是出在于这个经乘，也就是显乘里面来说的话，就到底胜义菩提心可不可以透过仪轨而生起？所以也有两种看法，有的说可以，有的说不行。 སྐྱེ་གི་མ་རེད་གསུང་མཁན་དེ་ཡང་རྗེ་བཙུན་ས་སྐྱ་པཎྜི་ཏ་རྗེས་འབྲང་དང་བཅས་པ་ཡིན་པ་རེད། 认为不可以依靠仪轨而生起胜义菩提心的，主要是传承自萨迦班智达和他的弟子们。 དེ་ཡང་སྡོམ་གསུམ་རབ་དབྱེའི་ནང་ལོགས་ལ། དེ་ནི་དོན་དམ་སེམས་བསྐྱེད་ཅེས་བྱ་བ། བསྒོམས་པའི་སྟོབས་ཀྱིས་སྐྱེ་མོད་ཀྱི། ཆོ་གའི་སྒོ་ནས་འདི་མི་སྐྱེ། 所以在他的这个三律仪释论当中，总之就有提到一句话说，胜义菩提心是没有办法依靠仪轨而生起的。 ད་དེ་ནས་མངའ་རིས་པཎ་ཆེན། མངའ་རིས་པཎ་ཆེན་པདྨ་དབང་གི་རྒྱལ་པོས་མཛད་བཞག་པའི་སྡོམ་གསུམ་རྣམ་ངེས། ད་ང་ཚོའི་གསང་སྔགས་རྙིང་མའི་གི་ད་སྡོམ་གསུམ་གལ་ཆེ་ཤོས་རུ་ཆགས་བསྡད་ཡོད། དེའི་ནང་ལོགས་ལ་ཕལ་ཆེར་དོན་དམ་བྱང་ཆུབ་སེམས་ཟེར་ཡ་དེ། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ཆོ་གའི་སྒོ་ནས་བླང་ཡག་ཡོད་རེད། བླངས་ནས་ཐོབ་ཀྱི་རེད་ཟེར་ཡ་དེ་གསང་སྔགས་ཀྱི་ལུགས་རེད། མདོ་ཡི་སྐབས་ལ་དེ་འདྲ་བཤད་པ་ཡོད་མ་རེད། དེ་དམ་བཅའ་ཙམ་རེད་མ་གཏོགས་པའི་གི་ དོན་དམ་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་ཡིན་གཅིག་མིན་གཅིག་ད་ཅིག་བསྒོམས་པའི་སྟོབས་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་པའི་ཆོ་གའི་སྒོ་ནས་ཐོབ་ཡ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། 而在来自阿里的一位班智达，那他的三律仪释论当中呢，在就是宁玛当中很重视的一部这样的释论当中，就提到说，胜义菩提心可以依靠仪轨而生起，但是这是站在了密乘的角度而说的。而在显乘来讲，它是没有办法生起真实的胜义菩提心，它仅只是一个誓言而已。那么换句话说，在告诉我们，就是胜义菩提心来讲，它没有办法依靠文字仪轨而生起，它是要透过实修才能生起的。 ད་གོང་དུ་ཞུས་པ་དེ་ཚོ། དོན་དམ་བྱང་ཆུབ་སེམས་ཆོ་གས་ལེན་པ་མེད་པའི་ལུགས་བྱས། ད་དེ་ནས་དོན་དམ་བྱང་ཆུབ་སེམས་ཆོ་གས་ལེན་པ་ཡོད་པའི་ལུགས་དེ། དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ལོགས་ལ་ཡ། ཆོ་ག་སྨོན་འཇུག་དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་འབྲེལ་ཞེས་བྱས་འདི་གསུངས་ཡོད་རེད། བྱས་ཙང་། ཅིག་གང་ལྟར་སྨོན་འཇུག་གི་ཆོ་ག་ཡོད་པ་ཙམ་དུ་མ་ཟད་པའི་དོན་དམ་གྱི་བྱང་ཆུབ་སེམས་བསྐྱེད་པའི་ཆོ་ག་ཡང་ཡོད་པ་ཅིག་སྟོན་གྱི་ཡོད་པ་ཡིན་པ་རེད། 那么之前谈到的呢，是认为这个胜义菩提心是没有办法依靠仪轨而生起的。接下来谈到的是，能够依靠仪轨而生起胜义菩提心的这样的观念的，认为可以的是，举例来说，像冈波巴大师在他的教言集当中就有提到说，不仅是愿行菩提心可以依靠仪轨而生起，胜义菩提心也是可以的。 དེ་ནས་ཀུན་མཁྱེན་པདྨ་དཀར་པོའི་གི་ད་སྡོམ་གསུམ་གྱི་རྒྱས་འགྲེལ་ཅིག་ཡོད་རེད། ད་སྡོམ་གསུམ་གྱི་འགྲེལ་པ་རྒྱས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་། མགོན་པོ་ཀླུ་སྒྲུབ་ཀྱི་སེམས་བསྐྱེད་པའི་ཆོ་ག་ལས་དོན་དམ་ཀུན་རྫོབ་དང་དོན་དམ་པའི་སེམས་བསྐྱེད་གཉིས་ཀ་རིམ་པ་བཞིན་དུ་བླང་བར་བྱ་བ་གསུངས་པ་ནང་བཞིན་བྱེད་དགོས་རེད་ཅེས་བྱས་འདི་གསུངས་ཡོད་པ་རེད། 在ཀུན་མཁྱེན་པདྨ་དཀར་པོ་的一个有关三律仪的释论当中有提到，有一句话说，这个世俗菩提心和胜义菩提心是次第要来领受的，等等。换句话说，也是认为胜义菩提心可以依靠仪轨而生起。 ན། ཨ་ནི་དེ་བཞིན་དུ་ཨ་ནི་ཤེས་བྱ་ཀུན་ཁྱབ་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་སེམས་བསྐྱེད་འདི་མཐའ་གཅིག་ཏུ་ཆོ་གས་སྐྱེ་གི་མ་རེད་བྱས་བྱས་ཁ་ཚོན་གཅོད་པའམ་ཐག་གཅོད་ཡ་འདི་འགྲིག་གི་མི་འདུག། རྒྱུ་མཚན་ག་རེ་རེད་ཟེར་ན། དབང་བཞི་པའི་ཡེ་ཤེས་འདི་ད་ཚིག་དབང་ཟེར་ཅིག་བསྐུར་ཡ་ཡོད་རེད་པ། དབང་བཞི་པའི་ཡེ་ཤེས་འདི་ཚིག་དབང་ཟེར་བསྐུར་ཡ་ཡོད་དུས། དབང་བཞི་པའི་ཡེ་ཤེས་དེ་ཚིག་ལ་བརྟེན་ནས་སྐྱེ་གི་འདུག་བ། དེ་ནས་ཡིན་དུས་ཙང་ན་དོན་དམ་སེམས་བསྐྱེད་དེ་ཡང་ཆོ་ག་ལ་བརྟེན་ནས་སྐྱེ་མི་ཆོག་པའི་རྒྱུ་མཚན་མི་འདུག་བ། དབང་བཞི་པའི་ཡེ་ཤེས་དེ་ཚིག་ཙམ་ལ་སྐྱེ་ཆོག་གི་ཡོད་ན། དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་མི་ཆོག་པར་རྒྱུ་མཚན་གང་མི་འདུག་བ། ག་རེ་ཟེར་ན། ད་རྒྱུ་མཚན་རིགས་པ་དང་སྒྲུབ་བྱེད་མཚུངས་པའི་ཕྱིར་ཞེས་བྱས། དེ་འདྲ་ཅིག་མ་ག་རེ་ད་ཅིག་ད་རིགས་པ་འདྲ་པོ་བཏང་གནང་རེད། 而在《知识宝藏》这部论著当中呢，也提到说，我们不能够断然的否定胜义菩提心能够依靠这个文字而生起。那原因是什么呢？因为就好像说，灌顶，第四个灌顶叫文字灌顶，它可以透过这样的仪轨文字而生起，得到这样的灌顶。同理，胜义菩提心也可以依靠仪轨而生起的。 ད་མདོར་ན་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཆོ་གས་ལེན་པ་ཡོད་པ་དེ་ཡོད་པའི་ལུགས་ལྟར་བྱས་པ་ཡིན་ན། ད་ཁུངས་གྲུབ་དེ་ད་ལྟ་དཔལ་མགོན་ཕྱག་བརྒྱ་པའི་མདོ་དེ་བཤད། ད་དེ་རྒྱལ་བའི་བཀའ་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་གི། དེ་ནས་སེམས་བསྐྱེད་ཀྱི་ཆོ་ག་འདི་བྱས། དེ་གཉིས་པོ་དེ་ད་ལུང་གི་སྒྲུབ་བྱེད་ནི་ཕལ་ཆེར་དེ་གཉིས་པོ་ཡིན་པ་འདྲ། ད་རིགས་པའི་སྒྲུབ་བྱེད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་རིགས་པའི་སྒྲུབ་བྱེད་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་གསུངས་པ་དེ་ལ་སོགས་པ་ད་རིགས་པའི་སྒྲུབ་བྱེད་འདི་ཡོད་པ་རེད། 因此呢，总结来说，胜义菩提心，认为胜义菩提心可以依靠仪轨而生起的，主要刚刚透过了这个引经据典，还有透过逻辑这两方面来说明。总结来说呢，经典我们刚刚引据了第一部翻译成藏文的佛经，叫做《诸佛菩萨名称经》哦，对不起，刚刚有翻译错，应该叫做《诸佛菩萨名称经》。还有第二部经是龙树菩萨所作的《发菩提心文》。再来逻辑上来讲，就是刚刚引用自蒋贡罗卓泰所撰著的《知识宝藏》。 ད་དེ་ལ་ཡ་ད་སྐབས་འདི་ལ་ཡ་ད་སྒྲུང་ཅིག་བཤད་པ་ཡིན་ན། སྒྲུང་ཟེར་མ་རེད་ད་ཅིག་དེ་དང་འབྲེལ་ཡོད་སྒྲུང་རེད་ད་མ་རེད། ད་ཅིག་ལོ་རྒྱུས་མདོར་བསྡུས་རེ་ཅིག་ལོ་རྒྱུས་བི་ཙིར་བཤད་པ་ཡིན་ན་བསམ་དྲན་སོང་། དེ་ལ་ཡ་དེ་ནས་དེ་ཡང་ཅིག་འབྲུག་པ་ཀུན་ལེགས་དང་འབྲེལ་བ་ཡོད་པའི་སྒྲུང་ཅིག་རེད་ཤག། 那么接下来我想讲一段跟这个主题相关的一个历史故事，它是有关竹巴昆列大师的一个故事。 ཀུན་ལེགས་དེ་ཐེངས་གཅིག་ལ་ཡ་ཀོང་པོ་ལ་ཡ་ཕྱིན་ཅིག་ད་ཀོང་པོ་ཟེར་དེ་བོད་ཀྱི་ས་ཆ་ཞིག་རེད་པ། ཀོང་པོ་ལ་ཡ་ཕྱིན་ནས་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཡ་མཇལ་ཁ་ཕྱིན། སྐབས་དེ་དུས་ཙ་ནས་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཟབ་མོ་ནང་དོན་དང་རླུང་སེམས་དབྱེར་མེད་ཀྱི་ཁྲིད་དེ་ཚོ་ཞུས། སྐབས་དེ་དུས་ཙ་ནས་ཆོས་ཡང་གནང་། ད་ནང་བཞིན་ལྟོ་གོས་དེ་ཚོ་ཡང་གནང་བྱས་ནས་ཆོས་དང་ཟང་ཟིང་གི་གནང་སྦྱིན་ཡག་པོ་བྱུང་། སྐབས་དེ་ཡག་པོ་བྱུང་། ད་དེ་ལ་ཡང་སྐབས་ཅིག་ལ་ཡང་ཆོས་ཀྱི་དང་ཅིག་ག་རེ་རེད། བགྲོ་གླེང་ཅིག་ཁ་ཐུག་ཅིག་ལ་ཡང་ཨ་ནི་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོས་ཀྱི་མ་བཀའ་འདྲི་དེ་གང་ཕེབས་པ་རེད་ཟེར་ན། དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་གི་རེད་དམ་མ་རེད་བྱས་བྱས་བཀའ་འདྲི་མ་གནང་ཡིན་དུས་ཟེར་ན། སྐབས་དེ་དུས་ཟེར་ན། སྐུ་དྲུང་ལ་ཡོད་པའི་དེ་དྲུང་ལ་ཡོད་པའི་ཁོང་འཁྲིས་ལ་ཡང་ཡོད་དེ། སྤོ་བོ་དཀའ་བཅུ་པ་ཟེར། སྤོ་བོ་ཟེར་དེ་ས་ཆ་ཞིག་རེད། དཀའ་བཅུ་པ་ཟེར་དེ་ང་རང་ཚོ་ད་ཅིག་གཞུང་ཆེན་བཀའ་པོད་ལྔ་ཟེར་ཡོད་རེད་པ། འོ་དེ་ནང་བཞིན་ཅིག་བཀའ་པོད་10་ལ་ཡང་སློབ་སྦྱོང་བྱས་བཞག་པ་དེ་འདྲ་ཅིག་དེ་འདྲ་དེ་ལ་ཡང་དཀའ་བཅུ་པ་ཟེར་འདུག་པ། སྤོ་བོ་དཀའ་བཅུ་པ་ཟེར་དེ་གི་ས་སྐྱ་པའི་ལུགས་ལ་ཨ་ནི་དོན་དམ་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད་ལབ་ཀྱི་འདུག། ང་རང་དཔོན་སློབ་ག་རེ་བྱས་ན་འགྲིག་གི་རེད་ཟེར་ད། དཔོན་སློབ་ཟེར་དུས་ཙང་ད་ང་ཚོ་ང་རང་ཚོ་བླ་མ་སློབ་མ་ང་ཚོ་ད་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེ་ཟེར་ལབ་ན་འགྲིག་གི་རེད། མ་སྐྱེ་ཟེར་ལབ་ན་འགྲིག་གི་རེད། ས་སྐྱ་པས་ནི་དོན་དམ་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་གི་འདུག། ང་རང་ཚོས་ད་ག་རེ་ལབ་ནའི་ཁྱད་པར་ཡོད་མ་རེད་ཟེར་དེ་འདྲས་པ་ལན་ཕུལ་བ་རེད་ཀརྨ་པ་ལ། 那么有一次呢，这位竹巴昆列大师他到了贡波地区去拜见第七世噶玛巴却扎嘉措。那当时呢，他也跟随着噶玛巴法王学到了许多的，得到了许多法教，包括甚深内义，还有七心无二的这样的教授。那么同时呢，法王也给予他许多的衣食上的照顾等等。那么，所以换句话说，他算是一次圆满的求法之行。而在当时有一天，他们在佛法的一个讨论上，有许多人参与。当时呢，就有人提问，发问一个问题说，胜义菩提心它可以透过仪轨而生起吗？那当时在大众当中，有一位叫做嘎住瓦，来自波窝地区这样的一个叫嘎住瓦的一个行者。嘎住的意思呢，就是说十部论，换句话说，他是可能通晓十部论的这样的一位行者，来自波窝地区的通晓十部论的行者，他就回答了一句话，他就对这个法王噶玛巴说了他的看法。他说呢，萨迦派里面是不认为可以依靠仪轨而生起，但是胜义菩提心，在我们师徒里面来讲，认为是可以由文字而生起的。 དེ་དུས་ཙང་ད་འབྲུག་པ་ཀུན་ལེགས་དེའི་འཁྲིས་དེ་བ་ཅིག་ཡོད་ས་རེད་བ། དེའི་འཁྲིས་དེ་བ་ཅིག་ན་ད་དེ་ཁོ་དེ་སྐབས་དེ་དུས་ཙང་ཁོ་དེ་དཔེ་ཆ་ཤེས་མཁན་དཔེ་ཆ་ཁོ་སྐད་གྲགས་འདི་འདྲ་ཞིག་མེད་ཙང་ཁོ་དེ་ཟུར་དེ་བ་ཅིག་ཡོད་ས་རེད། བྱས་ཙང་ཁོ་དེའི་བར་ད་འཚང་ཁ་རྒྱབ་བྱས། འོ་ད་དེ་ དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་དགོས་རེད། ཡིན་གཅིག་མིན་གཅིག་ཆོ་ག་ལ་བརྟེན་ནས་སྐྱེ་དགོས་རེད། དེ་ཡང་འབད་བའི་ཆོ་གའི་སྙིང་པོ། ཆོ་ག་པའི་ཨེ་སེན་སི་ཟེར་མ་རེད་ད་ཅིག་ཆོ་གའི་ནང་གི་པའི་སྙིང་པོ་ཅིག་བརྟེན་ནས་སྐྱེ་དགོས་རེད། ད་ག་ནང་བཞིན་ཆོ་ག་གཞན་དག་ལས་དོན་དམ་སེམས་བསྐྱེད་སྐྱེ་ཡག་ཆོ་ག་བྱེད་ཡག་དེ་པའི་དཀའ་ལས་ཁག་པོ་ཡོད་རེད། དེའི་ཆོ་ག་དེ་ག་རེ་རེད་ཟེར་ན་བླ་མའི་བྱིན་རླབས་ལ་བརྟེན་ནས་སྐྱེ་དགོས་རེད། 而当时呢，主巴坤烈大师他也在旁边，但是他当时大概并不是很出名。总之他也凑在里面了，他也就讲话了。他就发言说，不是的，胜义菩提心一定要依靠这个仪轨而升起的，而且要依靠的是一部非常殊胜精要的这样的精髓的仪轨才可以升起。那这个精髓的仪轨是什么呢？就是上师的加持。 ཨ་ནི་བྱིན་རླབས་ཆོ་ག་མིན་ལབ་པ་ཡིན་ན་ཡང་དག་པའི་གི་ཆོ་ག་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་དགྱེས་རྡོར་གྱི་ནང་དགྱེས་པ་རྡོ་རྗེའི་ནང་། ག་རེ་ཟེར་ན་ཁོང་དགྱེས་པ་རྡོ་རྗེ་ཀློག་འགྲོ་གི་རེད་པ། དགྱེས་པ་རྡོ་རྗེ་དེ་ཁོང་གིས་བློ་འཛིན་བྱས་པ་རེད། འབྲུག་པ་ཀུན་ལེགས་ཀྱིས། བྱས་ཙང་དགྱེས་པ་རྡོ་རྗེ་དེ་ནི་མར་ལུང་ཅིག་སྐྱོར་ཡིན་པ་འདྲ། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མའི་མཐུས་ཐབས་བསྟེན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ་ཟེར་ཏེ་ལུང་དྲངས་བྱས། ད་གཞན་གྱིས་བརྗོད་དུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ཨ་ནི་གཞན་དག་གང་ལ་བཙལ་ནས་རྙེད་ཀྱི་མ་རེད། བླ་མའི་གི་མ། ཅིག་མན་ངག་ཅིག་དུས་དང་། བླ་མའི་གི་ད་བླ་མ་དེ་གི་དུས་ཤེས་པ་དང་ད་ག་ནང་བཞིན་གྱི་ཅིག་མ། ཐབས་མཁྱེན་པའི་ཐོག་ནས་མར་བསྟེན་པ་དང་ཅིག་སོ་སོའི་གི་བསོད་ནམས་བསགས་པ་ལ་བརྟེན་ནས་ཤེས་དགོས་ཅིག་རྟོགས་དགོས་རེད་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད་ཟེར་ཅིག་དེ་ཅིག་དགྱེས་པ་རྡོ་རྗེ་ཚིག་ཅིག་ཡོད་པ་རེད། ད་དེ་མར་དྲངས་བྱས། 那当时呢，也有人说，那怎么可能？加持又不是一个典籍哦，经典哦，仪轨哦，怎么可能说透过加持能得到呢？那但是，这个主巴坤烈也说，他说如果加持它不是仪轨，还有什么是真实的仪轨呢？同时，《喜金刚续》的一句话哦，因为这《喜金刚》是整部续它是背下来的，所以这个偈言呢，他提到的就是说，一句话说，这个无法言说的、无法的具生的智慧，它无法依靠其他的因缘而生起，唯有依靠善知识的善巧，还有善知识的教授，还有善知识的加持，才有可能再加上自己的福德因缘具足的时候，才有可能生起的。 ད་ནང་བཞིན་འབྲུག་པ་ཀུན་ལེགས་ཀྱིས་ད་དུང་ག་རེ་གསུངས་པ་ཟེར་ན། འོ་ད་ཆོ་ག་ཟེར་ཡ་དེ་ཨ་ནི་དྲིལ་བུ་སིལ་སིལ་སིལ་བྱེད་ཡ། ཌ་མ་རུ་ཁྲོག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 ་ཟེར་ཡ་དེ། ཨ་ནི་པའི་རྔ་ལྡིང་ལྡིང་ཟེར་ཡ་དེ་འདྲ་ཅིག་ཟེར་གྱི་ཡོད་མ་རེད། ཆོ་ག་འདོན་ཟེར་དུས་ཙང་ནས་དེ་འདྲ་ཅིག་ཆོ་ག་ཟེར་གྱི་མ་རེད། དོན་ཟབ་མོ་སྒོམ་ཡ་དེ་ཆོ་ག་ལ་ཡ་བརྩི་དགོས་རེད། དེ་བརྩི་མི་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། ཆོ་ག་ཟེར་དུས་ག་རེ་ཟེར་ན། དོན་ཟབ་མོ་གང་ཡིན་པ་དེ་ལེན་པའི་ཐབས་དེ་ལ་ཨ་ནི་ཆོ་ག་ཟེར་གི་རེད། དོན་ཟབ་མོ་དེ་དོན་གང་ཡིན་པ་དེ་ལེན་པའི་ཐབས་ལ་ཡ་ཐབས་ཤེས་ཐབས་དེ་ལ་ཡ་ཆོ་ག་ཟེར་གི་རེད། གཞན་མ་གཏོགས་ད་ཆོ་ག་ཆོ་ག་ཟེར་མང་པོ་ལབ་ལབ་མང་པོ་ལབ་བསྡད་ན་ཨ་ནི་ཆོ་ག་གཞི་མ་གྲུབ་པ་ཆགས་འགྲོ་གི་རེད། གང་འཚམ་སོང་དུས་ད་ཆོ་ག་གཞི་མ་གྲུབ་པ་ཆོ་ག་ཟེར་ཡ་མཛུབ་གུ་བཙུགས་ས་མེད་བསྡད་མཁན་ཆགས་འགྲོ་གི་རེད། དེ་བྱས་བྱས་དེ་འདྲ་ཅིག་ཁོང་གསུངས་པ་རེད། བྱས་ཙང་དེའི་ཁོང་གིས་དེའི་ཉིན་མོ་དེ་དེ་འདྲ་མང་པོ་གསུངས་ཙང་དེའི་སང་ཉིན་དེ་ལ་ཡ་ཨོ་དེ་འབྲུག་པ་ཀུན་ལེགས་དེ་གིས་དཔེ་ཆ་ཏོག་ཙམ་ཤེས་ཀྱི་འདུག་ཟེར་ཡ་ཅིག་བྱུང་རྗེས་ཨ་ནི་སང་ཉིན་ནས་ཏོག་ཙམ་ཁོ་ལ་ཡ་ཅིག་ག་རེ་ཞུ་ཡ། དཔེ་ཆ་ཤེས་མཁན་གྲས་རུ་ཅིག་བརྩིས་བྱས་མི་ཚང་མས་ཏོག་ཙམ་ད་མཐོང་ཏོག་ཙམ་ཆེ་རུ་ཕྱིན་སོང་ཟེར་ད་དེ་འདྲ་ཅིག་གསུངས་ཤག། 接着，主巴坤烈又说了，他说：“什么是仪轨哦？仪轨不是你们想的，就是那样子敲锣打鼓啊，或者是摇铃持杵，那个就叫做仪轨。那一个人如果要证悟甚深的法教，他就必须要透过一个仪轨的修持。原因在哪里？因为什么叫做仪轨？仪轨就是帮助我们证得甚深法教的方法。”就只是这样而已。所以如果不了解这一点，一直说仪轨仪轨，最后只会把仪轨说成是变得没什么价值了，那个是没有变成没有意义的一件事情了，不是这样的。所以总之呢，当天这个主巴坤烈大师说了非常的多，那么大家也都蛮惊讶，都觉得哦，这个主巴坤烈还算懂一些经典，还不错。所以听说隔天呢，就把他放在了这种叫做比较有智者席哦，就是比较懂经典的这样的座位区里面了，然后对他也比较尊重。 ཁོང་གིས་གསུང་ཡག་དེ་ལ་ཡ་ག་རེ་ཞུ་རེད། གོ་རྒྱུ་ཆེན་པོ་འདུག་བསམ་དྲན་འདུག་ག་རེ་རེད་ཟེར་ན། ང་ཚོའི་ཆོ་ག་དེ་ལ་དོན་གྱི་ཆོ་ག་ཅིག་དང་ཚིག་གི་ཆོ་ག་ཅིག་གཉིས་ མ་ཤ་རང་ཤ་འདྲ་ཅིག་ཕལ་ཆེར་ཆགས་བསྡད་འདུག་བསམ་འདུག། 我觉得主播坤烈说的挺有道理。那么，因为的确我们仪轨就真的你要分清楚，它有两种，一种叫意义上的仪轨，一种叫文字上的仪轨。 ད་དེ་དཔེར་ན། ད་ནམ་རྒྱུན་ཡོངས་གྲགས་སྐོར་དེ་ག་རེ་ཟེར། དོན་དམ་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད། ལབ་དུས་ཙང་ནས་ཨ་ནི་གཞན་དག་དེ་གི་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཆོ་ག་ལ་བརྟེན་ནས་སྐྱེ་གི་ཡོད་པའི་བཟོ་ཅིག་ང་ཚོ་དྲན་བསྡད་ཡོད་རེད་པ། ད་ཡིན་ནའི་ཆོ་ག་འདོན་པ་ཙམ་ཞིག་གིས་མར་ཚིག་འདོན་ནས་ཅིག་ཐབས་ཡིན་ནོ་ད་ག་རེ་ཡིན་ན་དེ་ཚོ་མར་འདོན་པ་ཙམ་ཞིག་གིས། ཀུན་རྫོབ་བྱང་ཆུབ་སེམས་སྐྱེ་གི་མི་འདུག་བ་དེ། ཆོ་ག་འདོན་པ་ཙམ་ཞིག་གིས་ཀུན་རྫོབ་བྱང་ཆུབ་སེམས་སྐྱེ་གི་མ་རེད་བ། 举个例子来说，胜义菩提心，刚刚说有些人认为它无法透过文字生起，那或许有些人就会问说，那难道世俗菩提心可以透过仪轨的念诵而生起吗？举例来说，很多人念念只是念念这个仪轨哦，我从今天起什么发起菩提心等等，然后呢，但是也有很多人没有办法真的生起啊。 བྱས་ཙང་ད་གིན་དོན་དམ་བྱང་ཆུབ་སེམས་བསྐྱེད་དེ་ཨ་ནི་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད། སྒོམ་པའི་སྟོབས་ལ་བརྟེན་ནས་སྐྱེ་བ་རེད་གསུངས་རེད་བ། དེ་འདོན་པ་དེ་བསྒྱུར་བྱས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད། སྒོམ་པའི་སྟོབས་ལ་བརྟེན་ནས་སྐྱེ་གི་རེད་ཟེར། དངོས་གནས་བྱས་ན་ལབ་དགོས་ཡ་རེད་ཞུ་འདུག་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡང་དཔེ་བློ་སྦྱངས་ནས། ཅེས་བློ་སྦྱོང་བའི་རིམ་པ་དེ་ཚོའི་དཔེར་ན་ད། ག་རེ་ཟེར་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་དང་སྦྱང་དགོས་ཡོད་ན་འདྲ། ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་དགོས་ཡོད་ན་འདྲ། ག་རེ་བྱས་ནས་ད་རིམ་པས་བཞིན་དུ་བློ་སྦྱངས་ནས་སྐྱེ་ཡོང་གི་རེད་མ་གཏོགས་ཚིག་འདོན་པ་ཙམ་ཞིག་གིས་སྐྱེ་ཡོང་གི་མ་རེད་བ་དེ། 所以，就像是我们说胜义菩提心没有办法透过文字而生起，它必须通过你的实际的体验才能生起。世俗菩提心也应该是这个样子的，它没有办法说就是我念念文字，我就能够生起世俗菩提心。换句话说，世俗菩提心它也需要透过许多修心的基础的准备。举例来说，像七重因果教授，像是自他交换的各种这些修心的观修法，如果能够修持具备的好的话，世俗菩提心才有可能生起。所以换句话说，同理，胜义菩提心也好，世俗菩提心也好，我觉得它都必须是你必须要有实修上，你才能够真正生起的。 ལྷག་པར་དུ་དེང་སང་ཆོ་ག་དེ་ཚོ་མར་འདོན་བཞག་རེད་པ། ང་ཚོས་དེ་ཆོ་ག་དེ་ཚོ་བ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 ་མར་འདོན་བཞག་རེད། ད་མང་ཆེ་དེ་ཆོ་ག་དེ་ག་རེ་འདོན་བསྡད་ཀྱི་ཡོད་དེ་ང་ཚོ་ཞེ་དྲག་ཧ་གོ་མ་རེད་པ། ད་ག་རེ་འདོན་ནས་ག་རེ་ལབ་བསྡད་ཡོད་ཞེ་དྲག་ཞེ་དྲག་ཧ་གོ་མ་རེད། ད་དེ་འདྲ་དེ་འདྲ་ཅིག་ལ་ད་ཐོབ་པའི་མོས་པ་གྱིས་ཟེར་ལབ་དུས་ཙང་ད་ཅིག་གང་སོ་རེད། ད་དེ་འདྲ་ཅིག་ལས་པའི་པ་རུ་དུ་བ་བྱས་ནས་ད་མོས་པ་གྱིས་ལབ་དུས་ཙང་ན་ད་ཅིག་མོས་པ་བྱས་བྱས་ད་ཅིག་མ་གཏོགས་ཞེ་དྲག་ཞེ་དྲག་གོ་བརྡ་འཕྲོད་གོ་མ་རེད་ད་ང་ཚོས། ད་དེ་རིང་ཡིན་དུས་ཙང་དེ་འདྲའི་དེ་འདྲའི་རེ་བྱས་ན་ད་དཀའ་ལས་ཁག་པོ་མེད་འགྲོ་བསམ་དྲན་གྱི་འདུག་དེ་འདྲ་ཅིག་མགོ་ཚོས་ལ་མ་ཚོས་ལ་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ཅིག་སྡོམ་པ་ཐོབ་འགྲོ་ཅིག་སེམས་ཀུན་རྫོབ་བྱང་ཆུབ་སེམས་སྐྱེ་ས་དཀའ་ལས་ཁག་པོ་ཞིག་ཡིན་གྱི་རེད་བསམ་དྲན་གྱི་འདུག 尤其现在呢，我们常常会念很多，念念一直念念念很多这些仪轨，那很多人可能搞半天都不知道自己念的是什么，也不知道这个念的它的内容到底要说的是什么。总之呢，上师也在念念念念念，然后呢，突然念到一句说你要想说你得到了这个什么法，然后你就突然间你才回过神来，哎，我得到了。但是说你得到什么，你也是糊里糊涂得到。我觉得这样子的回答，这样子的糊里糊涂的状态，要能够真的得到某种法，我觉得是很困难的。 བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་བས་ག་རེ་གསུངས་ཟེར་ན། སྔོན་མ་ཁོང་གིས་ད་ཁོ་རང་ད་སྡོམ་པ་ཞུ་ས་དེ་ཅིག་མཁན་སློབ་ཅིག་སྐུ་མདུན་སྡོམ་པ་ཞུས་ཡོད་རེད་པ། ད་རབ་བྱུང་སྡོམ་པ་ཞུས། སྔར་མཁན་སློབ་སྐུ་མདུན་ནས་རབ་བྱུང་སྡོམ་པ་ཞུས་པ་ཡིན། ཡིན་ནའི་ད་ག་རེ་ཟེར། ཕྱིས་སུ་ད་རྭ་སྒྲེང་ལ་ཡ་ཨ་ནི་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་མཇལ་ཁ་ཕེབས་རེད་པ། ཁོང་བླ་མ་བསྟེན་དུས་ཙང་འབྲོམ་སྟོན་པ་དེ་དགེ་བསྙེན་རེད་པ། ད་ཡིན་ནའི་སྡོམ་པ་ངོ་མ་མཁན་སློབ་ཀྱི་རྩ་ནས་སྡོམ་པ་ངོ་མ་ཐོབ་མི་འདུག་ཕྱིས་ཨ་ནི་རྭ་སྒྲེང་གི་དེ་དགེ་ཕྲུག་དེའི་རྩ་ནས་ཟེར་མ་རེད་པས། ད་ཅིག་དགེ་བསྙེན་དགེ་ཕྲུག་དེའི་རྩ་ནས་སྡོམ་པ་དངོས་གནས་དེ་དེ་དུས་ཁོ་རང་གི་ད་ཅིག་འབྲོམ་སྟོན་པས་ཅིག་མ་ཅིག་ཆོས་གསུངས་ཡོང་དུས་ཙང་དེ་གི་དངོས་གནས་དྲང་གནས་ཀྱི་ཁོང་ལ་ཡ་ཐུགས་ལ་ཡ་ད་དཔེ་ཅིག་འཁོར་བ་ལ་ངེས་འབྱུང་ཁྱད་པར་ཅན་རུ་འདུག་འཁྲུངས་བྱས། དེ་འདྲའི་གི་ཐོག་ནས་ཨ་ནི་སྡོམ་པ་དངོས་གནས་དེ་དེ་དུས་སྐྱེས་འདུག་དེ་འདྲ་ཅིག་གསུངས་འདུག་བ། དེ་ལ་དེ་དང་གཅིག་པ་རེད་འདུག་བ། ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ། ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ། ཁོ་ངེས་པར་འབྱུང་བ་དེ་ངེས་འབྱུང་གི་བསམ་པ་མ་སྐྱེས་ན། ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ་ཡོང་ཡ་ཡོད་མ་རེད། བླ་མའི་ཅིག་ཐབས་ཡིན་ནོ་ཟེར་ཡ་ཙམ་ཞིག་གིས་ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ་སྐྱེ་ཡོང་མ་རེད། ད་ངེས་འབྱུང་གི་ཚུལ་ཁྲིམས་ཟེར་ཡ་དེ་ཡང་ཁོ་ར་ཅིག་དངོས་གནས་ཅིག་མན་ངག་ཅིག་ལ་བརྟེན་ཅིག་ཐབས་ཤེས་ཅིག་ལ་བརྟེན། ངེས་འབྱུང་གི་བསམ་པ་སྐྱེ་ཡག་གི་ཐབས་ཤེས་བཏང་བྱས་འབད་རྩོལ་བྱས་བྱས། ཨ་ནི་ངེས་འབྱུང་སྐྱེ་དགོས་རེད། ངེས་འབྱུང་སྐྱེས་པ་ཡིན་ན་ཨ་ནི་ཅིག་སོ་སོའི་རྒྱུད་སྡོམ་པ་དེ་ངེས་འབྱུང་ཚུལ་ཁྲིམས་དུ་ཆགས་ཐུབ་ཀྱི་རེད་བ། དེ་རིང་དུས་སང་དེའི་རྒྱུ་མཚན་བརྟེན་ནས། ད་དེ་དངོས་གནས་དྲང་གནས་ཀྱི་དོན་ངོ་མ་ལ་ཡང་ངེས་འབྱུང་གི་ཚུལ་ཁྲིམས་སྐྱེ་ཡག་གི་ཐབས་ཤེས་བཏང་ཡག་དེ། ཐབས་དེ་སྐྱེ་ཡག་སྐྱེས་སོང་དེ་ཐབས་དེ་ད་དཔེ་དོན་གྱི་ཆོ་ག་དེ་འདྲ་བཞག་དགོས་ས་རེད་བསམ་ས་རུ་འདུག 对于过去呢，噶当派的这位善知识叫波多瓦大师呢，他也有一段故事哦。他曾经说，我最早是在这些堪布，也就是阿阇梨面前，我得到了接受了出家戒哦。那么，但是呢，我却是在很久之后，跟随了这位热振的仲敦巴格维琼的这位老居士哦，跟随他听闻法教的时候，我才真正生起了出离心。那个时候，我才真正了得到了出家戒。所以你可以看到，这个说法其实跟上面所说的意思是一样的。换句话说，这里提到的出家戒，真实来讲，它重点在于有没有生起出离心。当你一个真实生起出离心的时候，那你也算是真正的得戒了。所以，如果没有生起出离心，你是没有办法得到出家戒的。同样，如果仅仅是念诵，跟随着回答戒师回答说，哦，这就是仪轨了，ཐབས་ཡིན་ནོ，然后就你说我想说，心中想说得到戒而来讲，这是不够的，你也没有办法真正得到这个戒。所以，真正该努力的是什么？也就是努力于生起这个出离心。我们要想尽办法的去培养我们的出离心，唯有出离心生起，才算是得到了这个戒了。所以，我觉得这整个帮助我们真实生起出离心的这样的一个法，它叫做什么？它就叫做真实的仪轨。所以，相对于只是传戒，或者说只是法本上文字的仪轨，更重要的，我觉得是能够帮助我们生起出离心的话，那个时候它就成为了真实的仪轨。 བྱས་ཙང་ད་དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་མ་སྐྱེ་དེ་ལ་ཡང་ཏོག་ཙམ་རྩོད་པ་རུ་ཡོད་བསྡད་པ་ཡིན་པ་རེད། ད་ཡིན་པ་ན་ཡང་ང་རང་ཚོས་ད་དོན་དམ་སེམས་བསྐྱེད་ང་ཚོ་ཡང་དེ་ལས་ཀྱང་གལ་ཆེ་ཅིག་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཆོ་ག་འདོན་པ་ཙམ་ལ་བརྟེན་ནས་སྐྱེ་ཐུབ་ས་རེད་དམ་མ་རེད། དེ་ང་ཚོ་ཅིག་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད་འདུག་བསམ་དྲན་གྱི་འདུག་ད་གང་ལྟར་ཀུན་རྫོབ་བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་དྲང་གནས་ད་ཅིག་སྐྱེ་ཡག་གི་འབད་རྩོལ་བྱས་ནས་སེམས་རྒྱུད་ལ་ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེ་ཡག་ཐབས་ཤེས་བཏང་བྱས། དེ་འདྲ་ཅིག་དགོས་པའི་བློ་རབ་ཅིག་མ་སྦྱངས་ན་འགྲིག་ཡ་མེད་པ་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་དྲན། 所以以上呢，我们了解到，原来胜义菩提心是否可以透过仪轨而生起这个部分是有不同的讨论，也有不同的辩论的。但是我觉得眼前对于我们更重要的是，我们应该想一想自己世俗菩提心是否有生起。换句话说，世俗菩提心是否可以透过仪轨而生起呢？换句话说，更重要的是，我们该想一想，我如何能够透过仪轨或透过各种方法，尽力地生起自己的世俗菩提心，这个才是更重要的。 ཀུན་རྫོབ་བྱང་ཆུབ་སེམས་དང་ད་ག་ད་ག་ཅིག་ཁ་ཤོར་ལག་ཤོར་འདྲ་ཅིག་ལ་ཡ་སྐྱེ་ཡོང་ཡ་ཡོད་པ་དེ་འདྲ་ཅིག་ལས་སླ་པོ་ཅིག་ཡོད་ཀྱི་མ་རེད་བ། ག་རེ་ཟེར་ན་ཉན་རང་དགྲ་བཅོམ་པ། སྤྱན་ལྔ་མངོན་ཤེས་ལྔ་དང་ལྡན་པ། དེ་ཚོས་ཀུན་རྫོབ་བྱང་ཆུབ་སེམས་སྐྱེ་ཡ་ལ་ཏོག་ཙམ་དཀའ་ངལ་རེ་འཕྲད་བསྡད་ཡོད། ད་ཁོ་ཚོ་ལ་ཡ་དཀའ་ངལ་འཕྲད་བསྡད་ཡོད། ད་ང་ཚོའི་ཉན་རང་ཟེར་དུས་དམན་པ་རེ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ཁོ་ཚོ་དཔེ་དེ་ཆོས་དམན་པ་ཞེ་པོ་ཅིག་རེད། ད་ཡིན་ནའི་ང་ཚོ་ལ་ཉན་རང་གི་ནུས་པ་ཡོད་མ་རེད། ཉན་རང་དགྲ་བཅོམ་པ་ཅིག་གི་ནུས་པ་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་སྤྱན་ལྔ་མངོན་ཤེས་ལྔ་ལྡན་བསྡད་པ་དེ་ཚོའི་ཉན་རང་དེ་ཚོའི་གི་ཐུགས་རྒྱུད་ལ་ཡང་འཁྲུངས་དཀའ་བ་ཅིག་ང་ཚོ་ལ་འཁྲུངས་ཡག་དེ་དཀའ་ལས་ཁག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་མཚམས་མཚམས། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་ཁ་ཤོར་ལག་ཤོར་ཅིག་ལ་ཡ་ཨ་ཅེ་བླ་མའི་གི་ཐབས་ཡིན་ནོ་ཟེར་རེ་ཅིག་ང་རང་ཚོ་དེ་ཐབས་དེ་ཐབས་དེ་ཐབས་ཡིན་ནོ། གསུངས་ནས་ང་ཚོ་ལ་ཐབས་དེ་ཐབས་རེད་མི་འདུག་པ། ད་དེ་ཐབས་ཡིན་ནོ་ཟེར་དུས་ཙང་ནས་ང་ཚོ་དེ་ཐབས་དེ་ཀུན་རྫོབ་བྱང་ཆུབ་སེམས་སྐྱེ་བའི་ཐབས་དེ་ང་ཚོ་ལ་ཕལ་ཆེར་ ཐབས་དེ་ཐབས་ཆགས་ཀྱི་མེད་པའི་བཟོ་ཅིག་ཐབས་མ་ཡིན་པ་ཆགས་རོགས་བྱས་ནས། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་དེ་ཅིག་དངོས་གནས་དྲང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བློ་སྦྱང་དགོས་ཡ་ཅིག་དང་ཅིག་གང་ལྟར་ཕྱོགས་གཅིག་ནས་དེ་གསུངས་ཡོད་རེད། ཚོགས་རྒྱ་ཆེན་པོ་མ་བསགས་ན་སེམས་བསྐྱེད་སྐྱེ་གི་མེད་ཟེར་དེ་གསུངས་འདུག་བ། ཚོགས་དཔག་ཏུ་མེད་པ་བསགས་དགོས། དེ་ནས་སེམས་བསྐྱེད་སྐྱེ་གི་མེད། བྱས་ཙང་ཚོགས་རྒྱ་ཆེན་པོ་བསགས་བསྡད་པ་ཅིག་བསོད་ནམས་དཔག་ཏུ་མེད་པ་ཡོད་དེ་ངས་དེ་འདྲ་ཅིག་དགོས་འདུག་དེའི་ཐོག་ལ་ཡང་ད་དུང་དཔེ་བློ་དཔེ་ཞིབ་པོ་ཅིག་སྦྱང་དགོས་ཡ་ཅིག་ཉན་རང་འཕགས་པ་དེ་ཚོས་སྦྱང་མི་ཐུབ་ཡ་ཅིག་ད་ང་ཚོ་སྦྱང་དགོས་ཟེར་དགོས་རེད་པ་ཅིག་བྱས་ཙང་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་རེད་མི་འདུག་དཔེར་ན་འཕགས་པ་ཤཱ་རིའི་བུའི་ལོ་རྒྱུས་བཤད་ཡོད་པ། ཤཱ་རིའི་བུའི་ལོ་རྒྱུས། ཤཱ་རིའི་བུ་སྔོན་མ་དེ་ཅིག་སེམས་བསྐྱེད་བྱས་ནས་སེམས་བསྐྱེད་ཤོར་སོང་ཟེར་སྐད་ཆ་ཡོད་པ། ཤཱ་རིའི་བུ་དེ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གང་ལྟར་པའི་སློབ་མ། སློབ་མའི་ཐུ་བོ་འདྲ་ཅིག་ཆགས་བསྡད་ཡོད་རེད། ཤེས་རབ་ཅན་གྱི་མཆོག་ཆགས་བསྡད་ཡོད་རེད། དེའི་སྔོན་མ་ཅིག་ཁོང་ལ་དཀའ་ལས་ཁག་པོ་ཆགས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་པ། ཀུན་རྫོབ་བྱང་ཆུབ་སེམས་ཟེར་དེ་ཁོང་དཀའ་ལས་ཁག་པོ་དཀའ་ངལ་འཕྲད་བསྡད་ཡ་ཅིག་བྱས་ཙང་ང་ཚོས་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་བྱས་ཙང་དེའི་རྒྱུ་མཚན་དེ་ང་ཚོ་ཡང་དེ་རྩིས་ཀྱི་ཁོ་རང་ཅིག་དེ་ག་ཅིག་ག་རེ་ཞུ་བས་དེ་ཅིག་འགྲིག་འགྲོ་གི་ཡོད་ཆགས་འདྲ་པོ་བྱེད་ཅིག་འགྲིག་འགྲོ་གི་ཡོད་ན་ཤ་དེ་ཡང་དེ་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་ཡོང་གི་འདུག་མི་འདུག་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་དྲན་འདུག་ 所以，这个世俗菩提心真的是，它不可能随随便便的，你觉得，哦，我升起了，跟着念了，我就得到菩提心了。它真的不是这样子随随便便可以得到的。因为你想想，就算是声闻缘觉的这些圣者，比如说阿罗汉好了，他们都具备了五眼五种神通，就连他们都很难升起，那更不用说是我们了。那么，我们具备了他们的那样的神通证悟吗？我们没有，连他们都生不起。那我们说要自己说升起了菩提心，那真的是更不可能的一件事情哦。所以常常我看在仪轨当中，上师传戒的时候会说，哦，这个最后会说ཐབས་ཡིན་ནོ，就是说这个就是仪轨啦，这个就是善巧方便的法，这个仪轨了。但是我常常觉得这句话对在座很多，就是对很多芥子来讲啊，对他们来说可能根本就不是仪轨，因为他们根本都还没有准备好。所以怎么样可以让我们真的升起菩提心？这里说世俗菩提心，我觉得是之前要先准备好。有第一个部分就是要好好的修心，那么而且是要广大的，深入的去做修心的这样的教法的练习哦，甚至要做到连二乘刚刚那样阿罗汉行者都做不到的修行，我们都要去做。再一个说法是，我们要积聚广大的、是无量的这样的资粮。那么也有一句，所以说法是说，如果资粮不具备的话，如果不具备无量的资粮的话，菩提心也没有办法升起的。所以刚刚提到，连阿罗汉这样的圣者都没有办法证悟，升起这个菩提心哦。举例来说，里头曾经也有记载说，像舍利弗尊者，那他是佛陀的，可以说上首弟子了，然后又是智慧第一。那曾经记载他都有升起菩提心，最后坏失菩提心的这样的一些历史故事哦。所以对我们来讲，更是要谨慎，更是要好好的去做练习，才有可能这个真的升起菩提心的。所以我们现在也都应该要想一想，到底自己准备好了没有？自己是真的升起了菩提心了吗？ དཔེ་མཚོན་རེ་བཤད་པ་ཡིན་ན་དེ་ང་ཚོས་དཔེ་མཚོན་ཅིག་མྱོང་བ་རེ་བཀར་ཅིག་མྱོང་བ་ལ་བཀར་ནས་སྐད་ཆ་རེ་བཤད་པ་ཡིན་ན། ང་ཚོའི་ནམ་རྒྱུན་དེ་སོ་སོ་ནང་པ་སངས་རྒྱས་པ་ཅིག་ནང་པ་སངས་རྒྱས་པའི་རྗེས་འཇུག་ཟེར་མ་རེད། ནང་པ་རུ་ཅིག་ཡིན་བསམ་དྲན་བསྡད་ཡོད་རེད། ཐེག་པ་ཆེན་པོ་ཡིན་བསམ་དྲན་བསྡད་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་པ་ཡིན་བསམ་དྲན་བསྡད་ཡོད་རེད། ཡིན་ཟེར་ལབ་རོགས། ཁྱོད་རང་སུ་ཡིན་ཟེར་ལབ་ནང་པ་ཡིན་ལབ་རོགས། ནང་པའི་ནང་ནས་སུ་ཡིན་ལབ་རེད། ཐེག་པ་ཆེན་པོ་ཡིན། ཐེག་པ་ཆེན་པོ་ནང་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ཡིན་ཟེར་ལབ་རོགས། ད་ཡིན་ན་ཡང་། ཅིག་སྐད་ཆ་གཅིག་དྲི་བ་གཅིག་སླེབས་ཡིན་ན་དྲི་བ་དཔེ་དྲི་བ་གཅིག་ག་རེ་དཔེ་དྲི་བ་ག་རེ་སྟབས་བདེ་པོའི་དྲི་བ། དེ་ཡང་ཡང་དེ་རྨང་གཞིའི་གི་དྲི་བ་རུ་ཅིག་གཞི་རྩའི་གི་དྲི་བ་རུ་ཅིག་དེ་འདྲ་ཅིག་ལེན་པ་ཡིན་མིན་ན། ད་དེ་གཞི་རྩའི་དྲི་བ་དེ་ག་རེ་རེད་ཟེར་ན། དཔེར་ན་ད་ཁྱོད་རང་མི་བཟང་པོ་ཅིག་ཡིན་པས་ཟེར་དྲིས་པ་ཡིན་ན། ད་མི་དེ་ཅིག་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ད། ཅིག་ལས་འབྲས་ལ་ཡིད་ཆེས་ཡོད་མཁན། ལས་འབྲས་ལ་ཡིད་ཆེས་ཡོད་མཁན་གྱི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡོད་བསྡད་མཁན་དེ་འདྲ་ཅིག་མི་ཅིག་ཡིན་པས་ལབ་ན། ཏོག་ཙམ་དཀའ་ལས་ཁག་པོ་འདུག་ག་ང་ཚོ། མི་བཟང་པོ་ཅིག་ཡིན་པས་ལབ་ན། དེ་བསམ་བློ་ཏོག་ཙམ་བཏང་ན་མ་གཏོགས་ཅིག་ལམ་སང་དེ་ལན་རྒྱབ་ཆོག་ཆོག་མི་འདུག་ག་མི་བཟང་པོ་ཅིག་ཡིན་པས་ལབ་ན། ནང་པ་ཡིན་པས་ཟེར་ཨ་ཡིན་ད་ཡིན་ཟེར་བྱས། ཐེག་པ་ཆེན་པོ་ཡིན་པས་ཟེར་ཡིན་ད་ཡིན་ཟེར་བྱས། གསང་སྔགས་རྡོ་རྗེ་ཐེག་པ་ཡིན་པས་ཟེར་ཡིན་ད་ཡིན་ཟེར་བྱས་རེད་པ། ད་མི་བཟང་པོ་ཅིག་ཡིན་པས་ཟེར་དུས་ཙང་། ལས་འབྲས་ལ་ཡིད་ཆེས་ཡོད་མི་བཟང་པོ་ཅིག་ཡིན་པས། ཨོ་ད་དེ། མཚམས་མཚམས་ཅིག་ཡིན། མཚམས་མཚམས་དེ་ཡང་ཏག་ཏག་རང་མེད་གི་དེ་འདྲ་ཞིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ནང་པ་ཅིག་ཡིན་པ་ང་ཚོ་ཐག་ཆོད་ཚར་ད། ཡིན་ན་ཡང་དེ་ལ་ཡང་ཏོག་ཙམ་འགལ་ཟླ་འདུག་ག་འཇིག་རྟེན་པ་མི་བཟང་པོ་ཅིག་ཆགས་མ་ཐུབ་ན་ནང་པ་སངས་རྒྱས་པ་ཅིག་ཆོས་པ་ཆགས་དེ་དཀའ་ལས་ཁག་པོ་རེད་པ། དེ་ནང་ཐེག་པ་ཆེན་པོ་ཅིག་ཆགས་དཀའ་ལས་ཁག་པོ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་མཚམས་མཚམས་ཡང་ཅིག་ཡིན་ཤག་ཤག་རེད་བྱས་བྱས་རེད་པ། རྒྱུ་མཚན་གནས་ལུགས་རྒྱུ་མཚན་བསམ་ཞིབ་མ་བཏང་བྱས། ད་ཡིན་ཤག་ཤག་འགྲོ་བྱས་བྱས་འགྲོ་བསྡད་རེད་པ། ད་ཡིན་ན་ཡང་དེ་དངོས་གནས་རེད། དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲའི་ལས་སླ་པོ་ཅིག་ཡོད་མ་རེད། ང་ཚོ་ནམ་རྒྱུན་དཔེར་ན་ཅིག་ཚད་མེད་བཞི་ཟེར། བྱམས་པ་ཚད་མེད་སྙིང་རྗེ་ཟེར་ག་ད་དེ་ག་ཧ་ལས་ཡག་གི་ཡོད་མ་རེད། མི་གཞན་དག་སྙིང་རྗེ་འགྲུབ་ཡོད་ན་མི་སེམས་ཅན་དེ་འདྲའི་མི་ཁ་ཤས་ཡང་སེམས་ཅན་དེ་འདྲའི་སྡུག་བསྔལ་བ་དེ་ལ་མཐོང་དུས་མིག་ཆུ་བཏང་བྱེད་འདུག་བ། དེ་ཚོ་ང་ཚོས་བཏང་ད་མི་དེ་ལ་སྙིང་རྗེ་ཞེ་པོ་འདུག་བ། དེ་ག་ཧ་ལས་རྒྱུ་རེད། སྙིང་རྗེ་དེ་ཕྱི་རོལ་པ་ལ་སྙིང་རྗེ་ཡོད་རེད་བ། སྙིང་རྗེ་ཚད་མེད་ཡོད་རེད་བ། ག་རེ་ཧ་ལས་རྒྱུ་ཡོད་རེད་ཟེར་དེ་འདྲ་བཤད་རེད་བ། ཡིན་ན་ཡང་ད་དེ་དཀའ་ལས་ཁག་པོ་འདུག་ད་སོ་སོ་ལ་མེད་པ། སོ་སོ་ལ་ཡང་སྙིང་རྗེ་ཚད་མེད་ཅིག་ཡོད་དགོས་ན་དཀའ་ལས་ཁག་པོ་འདུག་བྱས་ཙང་། ཅིག་ལམ་སང་ལམ་སང་ཅིག་མི་གཞན་དག་ཅིག་ག་རེ་ཞུ་རེད། ད་ལམ་སང་ལམ་སང་དེ་ལས་སླ་པོ་རེད། དེ་ག་རེ་ཞུ་རེད། ཅིག་གལ་མ་རེད་ཟེར་ལ་དཀའ་ལས་ཁག་པོ་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་རང་གིས་རང་ལ་བས་ཅིག་མགོ་བོ་མ་འཁོར་བ་བྱས། སོ་སོས་སོ་སོ་ལ་ཡ་དེ་ཨིན་ཇིའི་སྐད་དུ་མ་སོང་ན་ཨིན་ཝེ་སི་ཊི་གེ་ཤན་ཟེར་བ་རེད། ད་སོ་སོ་བརྟག་དཔྱད་རུ་བྱས་བྱས། རང་གི་རྒྱུད་ཚོད་ལ་བརྟགས་ནས་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། 再从我们真的感受上啊，实际经验上，我们来谈一谈这件事情啊。举个例子来说，平时如果有人问你到说，诶，你的宗教信仰是什么？你会说，哦，我是佛教徒呀。然后如果进一步再问说，诶，你是佛教徒当中的哪一乘呢？你会说，哦，我是大乘哦。然后甚至有的回答说，哦，我还是当中的密乘哦，等等。回答得很快，甚至不用多加思考。但换个问题，如果问到的是说比较，其实这反而是一个更基础、更根本的问题哦，这是问说，嘿，你觉得你是个好人吗？或者说你相信因果吗？其实你可能会有一点犹豫，不敢马上回答，不像之前回答你是不是佛教徒啊，你是不是大乘，那回答得可快了啊，我当然是啊，我佛教徒等等。但是问到你是不是一个好人的时候，心善不善良的时候，你却要多加思考。我觉得这两种你的反应哦，它是相互是矛盾的。因为当你是说是，诶，回答说我是佛教徒的时候，那代表当然你就已经是一个具有善心的人了呀。怎么可能你回答是佛教徒很快，但却要问你说是不是善良的人的时候，却回答得很慢？那这本身就是矛盾的。换句话说，如果你不敢回答自己是善良的时候，那又怎么可能敢那么快地回答说我是佛教徒，甚至还敢说自己是大乘的佛教徒呢？所以我们常常真的是太没有好好地反思自己了，觉得很多回答都是理所当然的，而且都不加思考的就做回答。所以就像我看到有些人会说啊，慈悲喜舍很简单啊，然后就看有一些人，他们怎么看到痛苦的人就会很难过啊，会痛苦，你还甚至还旁边说，哎，这没什么了不起，那个，这个外道也都有慈悲喜舍的。对，这个慈悲喜舍口头上说说，它一点也不困难，但是重点是在说的时候，我们应该要想想自己有没有做到，自己是不是真的也具有这个慈悲喜舍。换句话说，我觉得我们对自己要诚实，要随时能够懂得内省，然后老实的、认真的修持，我觉得这才是最重要的。 སྙིང་རྗེ་ལ་ཡ། སྙིང་རྗེ་ཟེར་ཡ་དེ་ཕ། ག་ཚོད་གར་ཤོར་ཡ། ད་དུ་བྱས། དེ་ད་ནང་བཞིན་གྱི་གཞན་ལ་སྙིང་རྗེ་སྐྱེ་བ་ལ་ཡ་སྔོན་ལ་རང་ལ་སྙིང་རྗེ་སྐྱེ་ཡ་དེ་གལ་ཆེ་བོ་ཞིག་རེད། རང་ཉིད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་སྐྱེ། ང་ཚོས་ནམ་རྒྱུན་ངེས་འབྱུང་དང་སྙིང་རྗེ་ཟེར་ཡ་དེ་ཁ་ཕར་སྐོར་ཚུར་སྐོར་ཁྱད་པར་རེད་འདི་གསུངས་འདུག་ཁ་སེམས་ཅན་གཞན་དག་བསྐོར་ན་སྙིང་རྗེ་ཆགས་རེད། ཁ་ཚུར་རང་ཉིད་ལ་བསྐོར་བ་ཡིན་ན་ངེས་འབྱུང་ཆགས་རེད་འདི་གསུངས་འདུག་ག་རེ་རེད་ཟེར་ན། དང་པོ་སྔོན་ལ་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་ཚུལ་རེད་དེ། བསམ་བློ་བཏང་མ་ཤེས་ན་སྡུག་བསྔལ་གྱིས་མནར་ཚུལ་རེད་བསམ་བློ་བཏང་ནས་མྱོང་བ་ཅིག་སྐྱེ་མ་ཐུབ། སོ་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 ཅིག་སྙིང་རྗེ་རུ་སྐྱེ་བྱས། དེ་འདྲ་ཅིག་གི་ཐར་འདོད་ཀྱི་པའི་སེམས་ཤུགས་རུ་ཅིག་དང་། བློ་ཁོག་འདྲ་ཅིག་མེད་པ་ཡིན་ན། སེམས་ཅན་གཞན་དག་ལ་དེ་རང་གི་ལུས་ལ་དཔེ་ལོངས་ལ་ཟེར་སྦྱོར་བ་དང་། སོ་སོ་ལ་དེ་འདྲ་ཅིག་མྱོང་བ་རྩ་ནས་མེད་པ་ཅིག་ལ་ཡ། སེམས་ཅན་གཞན་དག་ལ་དེ་འདྲ་ཅིག་མྱོང་བ་ཅིག་སྐྱེས་བཞག་ཡིན་ཟེར་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། སོ་སོ་སྔོན་ལ་ཡ་ཐ་ན་ཅིག་སོ་སོ་ལ་ཡ་ད་ཅིག་དེ་འདྲ་ཅིག་མྱོང་བ་རབ་ཅིག་སྐྱེས་པའི་ཐོག་ནས། ཨ་ནི་གཞི་ནས་དེའི་གི་མྱོང་བ་དེ་དཔེ་ཁབ་འདྲ་བ་བྱས་བྱས་རིགས་འགྲེ་ནས་སེམས་ཅན་གཞན་དག་ལ་ཡ་ད་ང་ཚོ་ཚང་མ་ཅིག་སོ་སོ་རང་ཉིད་ཅིག་སྡུག་བསྔལ་གྱིས་མནར་ཚུལ་འདི་འདྲ་རེད་ཤག་འདི་འདྲ་ཅིག་གནས་སྟངས་འདྲ་བ་འདི་འདྲ་ཅིག་རེད་ཤག་འདི་ལས་ཐར་ན་ཅི་མ་རུང་སྙམ་པ་འདྲ་བ་འདི་འདྲ་ཅིག་ཡོད་པ་བྱས། ད་སེམས་ཅན་གཞན་དག་དེ་ཚོ་ཡང་དེ་ནང་བཞིན་ང་རང་ནང་བཞིན་གྱི་ངོས་ནས་བྱས་སྡུག་བསྔལ་མི་འདོད་མཁན་བདེ་བ་འདོད་མཁན་གནས་སྟངས་རུ་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ངས་ང་རང་ལ་ཅིག་ག་རེ་རེད་ཚོར་བ་སྐྱེས་པ་ནང་བཞིན་གྱི་ཅིག་སྙིང་རྗེ་སྐྱེས་པ་ནང་བཞིན་གྱི་སེམས་ཅན་གཞན་ལ་ཡང་དེ་ལྟ་བུའི་སྙིང་རྗེ་ཅིག་སྐྱེ་ལོས་དགོས་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་ཁོ་ཚོར་བ་སྐྱེ་དགོས་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ན་འདི་ཚོ་དགོས་ཡ་དེ་གལ་ཆེན་པོ་འདུག་བ། 因此呢，我们也都该想想，到底什么叫做悲心？很多人都会觉得悲心就是对于他人的，但其实，我们说对自己也要有悲心哦。所以我们会说，悲心跟出离心它是一体的两面，它们本质是一样的。当对自己的时候，它就叫出离心；对于他人的时候，就叫做悲心。这是什么意思？什么叫做对于自己的悲心是一种出离？因为对自己的悲心，就是你观察到自己有许多的痛苦，然后你想从这个痛苦当中出离出来。所以，对于自己的悲心，它指的就是一种出离之心，出离痛苦、出离轮回的一种心。这是其中一个面向。它的另外一个面向，接着就是对于他人的悲心了。那换句话说，如果自己都不想要从痛苦中解脱，那怎么可能对于他人的痛苦，对于他人在轮回中所受的各种的磨难，有感同身受，然后进而想要帮助他们的悲心升起呢？是不可能的。所以在这里，当我们想到以后谈到悲心的时候，你都要想到要有对自己是出离心，对他人是悲心的这一体的两面都要具备。所以换句话说，就是自己想要出离轮回的痛苦，这是叫做悲心，对自己的这一面叫出离心。接着进而利他，要帮助他人出离痛苦跟轮回，这就是对他人的悲心。 ད་ཕལ་ཆེར་དེ་འདྲའི་རུ་བྱེད་མི་འདྲ། ད་མང་པོ་ཞེ་དྲག་བཤད་ནས་ད་དེ་འདྲའི་རུ་བྱེད་མི་འདྲ། ད་ཕལ་ཆེར་དེ་རིང་འདི་འདྲའི་ཅིག་བྱས་བཞག་ན་འདོད་ཟིན་འགྲིག་ཡོད་ས་རེད་བསམ་དྲན་འདུག 好，今天就讲到这里。